ངོ་སྤྲོད་ཅིག་ཞུ་བ་ཅིན་ད་དུང་ང་གི་ཡི་གེ་བྲིས་མི་འདི་ལྷབ་དང་དཔེ་ཆ་ཤེས་མི་དང་བོད་སྐད་ཤེས་མི་གིས་ཧ་གོ་ཡིན། དེ་ལས་འདི་གོ་ཁ་གསལ་རྐྱབ་དང་རྫོང་ཁ་ཤེས་མི་གིས་ཧ་གོ་ཡིན། དེ་ལས་ཨིང་ལིཤ་ནང་ལོགས་སུ་བྲིས་ཏེ་ཡོད། ད་ལམ་འདིར་ཚོགས་ཡོངས་ཀྱི་སྙན་ལམ་དུ་དགེ་སློང་མ་ཡི་སྡོམ་པ་དང་འབྲེལ་བའི་ལོ་རྒྱུས་ཅུང་ཟད་ཞུ་ན་ཟེར། ད་རེས་རྗེ་རྒྱལ་ཡུམ་རིན་པོ་ཆེ་གཙོས་པའི་ད་བློན་ཆེན་དང་སྲིད་སྐྱོང་གི་ཕྱག་ལས་གནང་མི་ཕོ་མོ། དེ་ལས་རྡོ་རྗེ་སློབ་དཔོན་གྱིས་གཙོས་པའི་གཞུང་གྲྭ་ཚང་གི་དགེ་འདུན། དེ་ལས་ཨ་ནེ་བཙུན་མ་དགེ་འདུན་པ་ག་ར་འཛོམས་པའི་གི་སྙན་ལམ་དུ་དགེ་སློང་མ་ཡི་སྡོམ་པ་དང་འབྲེལ་བ། གཙོ་བོ་དེ་དགེ་སློང་མ་ཡི་སྡོམ་པ་ཡིན། དེ་དང་འབྲེལ་བ་ཟེར་བ་ད་ལོ་ད་དེ་ན་ཁ་གསལ་ཞུ་དགོས་ཅེས་ལ་ཞུ་ཡོད། དེ་ཡང་འཇིག་རྟེན་གྱི་ཁམས་འདིར་ཐབས་དང་ཤེས་རབ་དབང་གིས་འགྲོ་བ་ཕོ་མོ་གཉིས་སུ་གྲུབ་པ་ལས། ཤེས་རབ་ཀྱི་རང་གཟུགས་བུད་མེད་ཀྱི་ནང་ན། གཞོན་ནུའི་དུས་ནས་ཆོས་སྒོར་ཞུགས་ཤིང་དགེ་ཚུལ་མའི་སྡོམ་པ་ཞུས་ཏེ་ལོ་ངོ་བདུན་ལས་མི་ཉུང་བར་ལོན་པ་བརྒྱ་ཕྲག་ཕྱེད་གཉིས་ཙམ་གྱིས་ད་རེས་བསྙེན་རྫོགས་ཀྱི་སྡོམ་པ་ནོད་པས་འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་མཆོག་དགེ་སློང་མ་ཡི་དགེ་འདུན་གྱི་སྡེ་ཞིག་གསར་དུ་བྱུང་བ་དེ་ཉིད། དེང་སང་དུས་ཀྱི་འགྱུར་བ་དང་བསྟུན་ཡར་རྒྱས་ཀྱི་གནས་ཚུལ་ཁྱད་པར་ཅན་ཞིག་ཡིན་པ་མ་ཟད། མི་དབང་མངའ་བདག་རིན་པོ་ཆེ་ཡུམ་སྲས་གཉིས་ཀྱི་ཐུགས་དགོངས་རྫོགས་པའི་ཐབས་ཀྱི་ཆ་ཤས་ཤིག་ཏུའང་གྱུར་པ་ཡིན་ཟེར། ད་དེ་ཡང་འཇིག་རྟེན་གྱི་ཁམས་ན་ཆོས་ཐམས་ཅད་ཐབས་དང་ཤེས་རབ་ལས་བྱུང་བ་ཙང་ཙང་ཡིན་མོད། དེའི་དབང་གིས་དེ་འགྲོ་བ་ཕོ་མོ་གཉིས་སུ་གྲུབ་འོང་མོད། འདི་ན་ལས་ད་དུང་ཤེས་རབ་ཀྱི་རང་གཟུགས་དེ་འགྲོ་བ་བུད་མེད་ཀྱི་ནང་ན་ད་གཞོན་ནུའི་ལོ་ཆུང་ཀུ་ལས་ར་དེ་དམ་པའི་ཆོས་ཀྱི་སྒོར་ཞུགས། དེ་ལས་དགེ་ཚུལ་མ་ཡི་སྡོམ་པ་ཞུ། དགེ་ཚུལ་མ་སྡོམ་པ་ཞུ་ཚར་དེ་གི་ཡ་དེ་ད་རུང་འདི་ན་ལོ་བདུན་ལས་མ་ཉུང་བ་ལས་མི་ཙང་ཙང་དེ་བརྒྱ་ཕྲག་ཕྱེད་དང་གཉིས་ཙམ་ཅིག་གིས་ད་རེས་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཡི་ཡིན། ཨ་ནི་སྡོམ་པ་ཞུ་མི་དེ་འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་མཆོག་དེ་འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་དམ་པ་དེ་དགེ་འདུན་གྱི་སྡེ་ཡིན་མོད། ད་སྔར་ཕན་ཆད་མེད་དེ་འབད་ས་ཅི་རུང་ད་དུང་དགེ་སློང་མ་ཡི་དགེ་འདུན་གྱི་སྡེ་ཞིག་དེ་གསར་ཐོག་མར་བྱུང་ཡིན། བྱུང་བ་དེ་ནི་ད་དེང་སང་ང་བཅས་ར་དུས་ཀྱི་འགྱུར་བ་ལས་ག་ནས་ཡང་འགྱུར་འགྱོཝ་མས། ཆོས་ལས་ཡང་འགྱུར་འགྱོཝ་མས། འཇིག་རྟེན་ལས་ཡང་འགྱུར་འགྱོཝ་མས། ཡར་རྒྱས་ཡང་འགྱུར་འགྱོཝ་མས། ཨ་ནི་འགྱུར་བ་ནང་གི་གནས་ཚུལ་ཡ་མཚན་ཅན་ཅིག་ཨིན། གནས་ཚུལ་ཡ་མཚན་ཅན་ཞིག་ཡིན་པ་མ་ཟད། མི་དབང་མངའ་བདག་རིན་པོ་ཆེ་ཡུམ་སྲས་གཉིས་ཀྱི་ཐུགས་དགོངས་རྫོགས་པའི་ཐབས་ཀྱི་ཆ་ཤས་ཅིག་ལུ་ཡང་གྱུར་ཨིན། ད་འདི་ཁ་ལས་ཁ་གསལ་ཞུ་དགོཔ་ལེ་ཤ་ཡོད། ང་བཅས་དགེ་སློང་མ་ཡི་སྡོམ་པ་ཟེར་མི་འདི་སྤྱིར་བཏང་གི་དབང་ལུང་ཁྲིད་བཟུམ་སྦེ་སློབ་མ་དང་བླ་མ་གཅིག་བཟུམ་སྦེ་གནང་ཆོག་ཆོག་མེད་པ། དེ་ང་བཅས་ར་སངས་རྒྱས་བསྟན་པའི་གཞི་རྩ་དེ་དགེ་འདུན་གྱི་སྡེ་ཨིནམ་ལས་འདུལ་བའི་བསླབ་པ་འདི་དེ་ང་བཅས་ར་དགེ་འདུན་ཐམས་ཅད་ཁ་མཐུན། བསྟན་འཛིན་གྱི་སྐྱེས་བུ་ག་ར་ཁ་མཐུན་ཏེ་གི་སྒྲུབ་དགོཔ་ཅིག་ཨིན་པས། དེ་སྒྲུབ་སྟེ་ཨིནམ་ད་ལུ་དེ་ད་ལྟོ་ཚུན་ཚོད་དེ་བཙུགས་ནི་གི་འཆར་གཞི་ག་དེ་སྦེ་ར་གནང་ས་ཅི་རུང་ག་གིས་བཙུགས་མ་ཚུགས་པས། དེ་ལས་ད་ལྟོ་ང་བཅས་ཀྱིས་བཙུགས་པའི་གནས་སྐབས་ལུ་ད་འདི་ལུ་གནམ་མེད་ས་མེད་རྣམ་རྟོག་ལངས་ཏེ་གི་དེ་ང་བཅས་ལུ་སྐྱོན་བརྗོད་དམའ་འབེབས་འབད་མི་དེ་དངོས་སུ་ཐོན་ཏེ་ཡོད། ཨ་ནི་ག་ར་དེ་ཤེས་དགོ། འདི་མ་ཤེསཔ་འདྲཝ་ཅིག་འབད་ས་ཅིན་དེ་ལས་དགེ་སློང་མ་ཚུ་གིས་ཡང་འདི་ག་དེ་སྦེ་ཨིན་ན། ཨའོ་ཁྱེད་ཀྱི་སྡོམ་པ་འདི་མི་ཆགས། འདི་ལུ་སྐྱོན་ལེ་ཤ་ཡོད་ཟེར་གཞན་གྱིས་དགག་པ་རྐྱབ་མི་ཐོན། ང་བཅས་ར་ཁྱིམ་པ་ཕོ་མོ་ཚུ་གིས་འབད་དེ་འབད་ས་ཅིན་རུང་ཨའོ་ལེགས་ཤོམ་ཅིག་མེན་པས། དེ་ནང་བླ་མ་སློབ་དཔོན་སྦོམ་ཆ་ཁྱབ་ཀྱིས་སྐྱོན་ལེ་ཤ་ཅིག་ར་གསུང་ནི་འདུག། ག་དེ་སྦེ་མནོ་སེམས་ཐེ་ཚོམ་ལྷང་ལྷིང་ཡར་ཡོང་། ཏེ་ཨ་ནི་མ་འབྱུང་ནི་གི་ཆེད་དུ་ཏེ་ད་ལྟོ་འདི་ཧ་གོ་བར་བྱེད་པ་ལུ་ཏེ་དང་པ་ཏེ་རོགས་ཀྱིས་སྐྱོན་ག་ཅི་བཏགས་ཅི་ག་ཨ་ནི་ཧ་གོ་དགོཔ་ཨིན། ཏེ་སྐྱོན་དེ་ཡིག་ཐོག་འཆམ་པོ་རྫུན་མ་སྦེ་བཏང་མི་འབད་བ་ཅིན་ངོས་ལེན་མིན་འདུག། དེ་མེན་པར་དངོས་སུ་རང་གི་ལག་བྲིས་བཀོད་དེ་གིས་དོན་ཀ་ཁ་སྦེ་བཏངམ་ད་ལུ་ཨ་ནི་བཏང་མི་དེ་གི་མིང་ལུ་ག་ཅི་ཟེར་འོང་པ་ཟེར་བ་ཅིན་རྫ་ཚེ་རིང་བཀྲ་ཤིས་ཟེར་འོང་པས། ཨ་ནི་ག་ར་གིས་མཁྱེན་པས་བཞག་མིང་འདི། ཨ་ནི་རྫ་ཚེ་རིང་བཀྲ་ཤིས་དེ་ཁོ་ལུ་ཁག་མེད། ད་ཁོ་གི་རྒྱབ་ལས་བླ་མ་ཡང་འོང་། སྤྲུལ་སྐུ་ཡང་འོང་། མཁན་པོ་ཡང་འོང་། ང་བཅས་ཆོས་ལུགས་ཆེན་པོ་བཞི་ཡོངས་རྫོགས་ཀྱི་དབང་དུ་བཏང་པ་ཅིན་ཨ་ནི་གི་སྡེ་ཚན་འདི་ཧ་ལམ་30། བརྒྱ་ཆ་ལས་30་དེ་ཅིག་ཡོད་པས། ཨ་ནི་བརྒྱ་ཆ་30་དེ་ཅིག་དེ་རྩ་ལས་དགེ་སློང་མ་གི་སྡོམ་པ་སྒྲུབ་ནི་ལུ་ཁས་མ་ལེན་མི་གི་དེ་སྡེ་ཚན་ཅིག། ཨ་ནི་ད་ལྟོ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གིས་དགེ་སློང་མ་གི་སྡོམ་རྒྱུན་བསྐྱར་གསོ་འབད་ནི་གི་འཆར་གཞི་བརྩམས། ལོ་20་ཡར་སོང་རུང་དེ་གྲུབ་མ་བཏུབ་མི་གི་རྩ་བ་དེ་ཨ་ནི་ལུ་ཐུག་ཨིན། ཏེ་ཨ་ནི་འབདཝ་ད་ད་ཁོ་གིས་ག་ཅི་སླབ་ནུག་གོ་ཟེར་བ་ཅིན་ཨ་ནི་ང་ར་ག་ར་གིས་ཐུགས་ཁར་ལེགས་ཤོམ་སྦེ་མཁྱེན་པས་བཞག་ཤིག། འབྲུག་ལུང་པ་འདི་ནང་ལུ་ ང་བཅས་ནང་པ་གི་ཆོས་ཡོངས་རྫོགས་ཀྱི་བསྟན་འཛིན་གྱི་སྐྱེས་བུ་ཆ་ཁྱབ་ཁ་མ་མཐུན་པ་ང་བཅས་འབྲུག་རྒྱལ་ཁབ་ནང་ལུ་ད་ལྟོ་སྡོམ་པ་འདི་སྒྲུབ་མི་ཆོག་ཟེར། ཧེ་མ་གི་མཁས་པ་ཚུ་གིས་སྡོམ་པ་འདི་སྒྲུབ་འདུག་ག་མ་སྒྲུབ་འདུག་ག། མ་སྒྲུབ་པ་ཅིན་ཁོང་གིས་སྡོམ་པ་སྒྲུབ་མ་མཁྱེན་པས་ན་ཟེར། དེ་ལས་འབྲུག་རྒྱལ་པོའི་གི་དབང་ཆ་གི་ཐོག་ལས་སྒྲུབ་པས་ན་རྒྱལ་པོའི་གི་དབང་ཆ་འདི་ནང་འགྱོ་མི་བཏུབ། ད་ཆོས་ཀྱི་དབུ་ཁྲིད་ཀྱི་དབང་ཆ་གི་ཐོག་ལས་སྒྲུབ་པས་ན་ཆོས་ཀྱི་དབུ་ཁྲིད་ཀྱི་ཐོག་ལས་དབང་ཆ་ཡང་འགྱོ་མི་བཏུབ། ཆོས་ཀྱི་དབུ་ཁྲིད་རྗེ་མཁན་པོ་བཀའ་བརྒྱུད་པ་ཨིན་པའི་དབང་དུ་བཏང་པ་ཅིན་བཀའ་བརྒྱུད་ཡོངས་རྫོགས་ཀྱི་ངོས་ལེན་དགོ། ད་འདི་མེན་པར་ང་བཅས་འབྲུག་རྒྱལ་ཁབ་ཀྱི་དབུ་ཁྲིད་ཨིན་པའི་དབང་དུ་བཏང་པ་ཅིན་རྙིང་མ་ཆ་ཁྱབ་ཀྱི་ངོས་ལེན་མི་འབད་ཟེར། དེ་ལས་རྒྱལ་བ་རིན་པོ་ཆེ་གིས་ཡང་ཏེ་འདི་ཐག་བཅད་པའི་གི་དབང་ཆ་མེད་ཟེར། ཏེ་བླ་མ་ཚུ་ག་ར་ཞལ་མཐུན་ཏེ་འབད་རུང་ཏེ་འདི་སྒྲུབ་མ་ཚུགས་ཟེར། ཏེ་ཨ་ནི་བཟུམ་མའི་གི་ད་སྐྱོན་བཤད་དེ་ཡོདཔ་ཨིན། ཡོདཔ་ད་ལུ་ད་ང་བཅས་ར་གི་དོགས་པ་འདི་སེལ་དགོ། ད་ནཱ་ལས་མར་དེའི་རྒྱུ་མཚན་བཤད་པ་ཅིན། ལོ་2500་ཙམ་གྱི་སྔོན་ལུ་རྒྱ་གར་འཕགས་པའི་ཡུལ་དུ་དགེ་སློང་མ་ཡི་སྡེ་ཤིན་ཏུ་དར་ཁྱབ་ཆེ་ཡང་། བོད་གངས་ཅན་ལྗོངས་སུ་བསྟན་པ་འཛུགས་དུས་རྒྱ་གར་ནས་དགེ་སློང་མ་ཡི་སྡེ་ཚན་བོད་དུ་ཕེབས་མ་ཐུབ་པའི་དབང་གིས་ཡོངས་གྲགས་སུ་དར་རྒྱས་མ་བྱུང་བས་བོད་དུ་དགེ་སློང་མ་ཡི་སྡོམ་རྒྱུན་མེད་དོ་ཞེས་པའི་གཏམ་ཞིག་གྲགས་པ་ལས། ལ་ལ་དེ་ཁོ་ན་ལྟར་འཛིན་ཏེ་མེ་ཤི་བ་དང་ཆུ་སྐམ་པ་ལྟ་བུར་དེང་ཕྱིན་ཆད་བུད་མེད་ལ་དགེ་སློང་མ་ཡི་སྡོམ་པ་ཐོབ་པའི་སྐལ་བ་གཏན་ནས་མེད་པ་འདྲ་ཞིག་སེམས་པ་དེ་ཡང་ཅུང་ཟད་ནོར་བར་མཐོང་ཟེར། ད་སྔོན་རྒྱ་གར་དུ་འབད་བ་ཅིན་སངས་རྒྱས་བཞུགས་པའི་སྐབས་ལུ་དེ་ལས་དགེ་སློང་མ་རྒྱ་ཆེ་དྲགས་སྦེ་བྱུང་ཡོད། ཏེ་དགེ་སློང་མ་རྒྱ་ཆེ་དྲགས་སྦེ་ཡོདཔ་ད་ཨ་ནི་དགེ་སློང་སྒྲུབ་པའི་སྐབས་ལུ་ཡང་ཏེ་ད་ལྟོ་གི་ཨ་ནཱ་ངེ་གི་གཡོན་ཁ་ཐུག་ལུ་ཡོད་མི་གི་དགེ་སློང་གི་དགེ་འདུན་སྡེ་བཟུམ་སྦེ་གཅིག་ཁ་ཐུག་ལུ་དགེ་སློང་མ་གི་སྡེ་ཚུ་བཞུགས་ཏེ་གི་དེ་ཉིད་འཛོམས་ཐོག་ལས་ཏེ་དགེ་སློང་དེ་སྒྲུབ་ཨིན། ཏེ་ཨ་ནི་རྒྱ་གར་ལུ་ཡོད་དེ་འབད་ས་ཅི་རུང་བོད་ལུ་དགེ་སློང་མ་ཅིག་ཡང་བྱོན་མ་ཚུགས་ཟེར་མས། ཏེ་བོད་དེ་གནམ་མེད་ས་མེད་ས་ཐག་རིང་། དེ་ལས་ཏེ་ལོ་དང་ཟླ་བ་ས་སྟོང་ནང་ལུ་ཏེ་བྱོན་དགོ་ནི་འདི་གིས་ཡར་བོད་ལས་མར་ཕྱོགས་ལ་མི་ཁལ་གཅིག་བསད་བཏང་པ་ཅིན་མི་ཕུད་རྡོག་གཅིག་དང་གཉིས་ལས་ཡར་གྱི་ལོག་མི་ཕོད་པས། ད་ཨ་ནི་འབད་ནི་འདི་གིས་དགེ་སློང་མ་བོད་ལུ་བྱོན་མ་ཚུགསཔ་ལས་བརྟེན་ཏེ་རྒྱ་གར་ནང་གི་ཅོག་ར་འཐདཔ་སྦེ་བོད་ལུ་དགེ་སློང་མ་སྒྲུབ་མ་ཚུགས། ད་ལྟོ་གཅིག་ཨ་ནི་རྒྱ་གར་ནང་གི་དགེ་སློང་མ་བཟུམ་སྦེ་ཡར་བོད་ལུ་བྱོན་མ་ཚུགས་ནི་འདི་གིས་དེ་ལས་ཏེ་དགེ་སློང་སྒྲུབ་མི་ཆོག་ཟེར་བའི་ཁུངས་ཅིག་ཨ་ནི་གི་ལུ་ཡོད་པས། ཏེ་ད་འདི་དོགས་པ་སེལ་འགྱོ་ཅིག་འབད་ས་ཅིན་ཏེ་དགེ་སློང་གི་སྡོམ་པ་འདི་ག་ར་ད་སངས་རྒྱས་ཁོ་ར་ལས་བྱུང་མས། ཏེ་སངས་རྒྱས་དགེ་སློང་ཕ་ཨིན་པས། དགེ་སློང་མ་ཡི་སངས་རྒྱས་ཟེར་ལོགས་སུ་མིན་འདུག། ཏེ་སངས་རྒྱས་གཅིག་ལས་མི་ཐོབ་པས། ཏེ་དགེ་སློང་གི་དགེ་འདུན་དགོ་པས། ཏེ་དགེ་སློང་དང་དགེ་འདུན་དང་ཁ་འཐབ་སྟེ་གི་ཏེ་གཙོ་བོ་འདི་དགེ་སློང་ལས་བྱུང་ཨིན་པས། ཨིན་དེ་འབད་ས་ཅི་རུང་དགེ་སློང་མ་ལེ་ཤ་ཡོདཔ་ད་འདི་གི་འཐུས་མི་བཟུམ་ཅིག་ཏེ་ད་ལྟོ་ང་བཅས་ར་ཚོགས་སྡེ་ནང་ན་ལུ་ཏེ་ཨམ་སྲུ་གི་ནང་ན་ལས་ཏེ་འཐུས་མི་ལེ་ཤ་ཡོད་དོ་བཟུམ་སྦེ་གཅིག་ལས་དགེ་སློང་མ་གི་འཐུས་མི་ཨིན་པས། གཅིག་ལས་ད་ལྟོ་བཟུམ་སྦེ་གྲྭ་ཚང་ནང་འཛུལ་ལོ་ལེ་ཤ་ལང་དགེ་སློང་མ་བརྒྱ་བརྒྱ་སྦེ་བསྡུ་རུབ་རེ་འབད་འོང་ནི་མིན་འདུག། ཏེ་གཡུས་ཁ་ལས་ངེས་འབྱུང་གིས་གློ་བུར་དུ་རང་གི་གཡུས་ཁ་ལས་ཁྱིམ་ནང་ལས་ཐོན་འོང་དགོ་པས། ཐོན་འོངམ་ད་མར་དགེ་སློང་གི་སྦུག་ལུ་ལྷོདཔ་ད་ཏེ་ཁོང་ངོ་ཚ་ཨ་ཙི་གཡང་ཟ་ཨ་ནི་ཚུ་མི་འབྱུང་ནི་གི་དོན་ལས་ཏེ་དགེ་སློང་མ་ཅིག་བཞག་པ་ཅིན་ཏེ་ཁོང་ཨ་ཙི་ཅིག་བློ་བདེ་ཏོག་ཏོ། དཔེར་ན་ང་བཅས་ཨ་པ་འགྲིག་ཚ་དྲགས་ཅིག་གི་གདོང་ཁ་ལུ་ཨ་ལུ་ཅིག་ཡོད་པ་ཅིན་དེའི་ཟུར་ཁ་ལས་ཨའི་འདི་སྡོད་པ་ཅིན་ཨ་ལུ་འདི་བློ་བདེ་ཧིང་ར་མི་འདྲ། ཏེ་གཅིག་ཨ་ནི་བཟུམ་སྦེ་ཨིན་པས། ད་ཨིན་དེ་འབད་ས་ཅི་རུང་འོན་ཀྱང་བུད་མེད་ལ་སོར་སྡོམ་གཏན་མེད་མ་ཡིན་ཏེ། དགེ་བསྙེན། ད་བོད་དུ་དགེ་སློང་མ་ཡི་སྡོམ་པ་རྒྱ་གར་གྱི་དགེ་སློང་མ་ཕེབས་མ་ཚུགས་ནི་འདི་གིས་བོད་དུ་དགེ་སློང་མ་ཡི་སྡོམ་རྒྱུན་མེད་ཟེར་བའི་གི་གཏམ་ཅིག་འདི་ཕར་ཡུན་རིང་སྦེ་སླབ་འགྱོཝ་ད་ལུ་བོད་ལུ་མ་ལུ་དགེ་སློང་མའི་སྡོམ་པ་རྩ་ལས་ར་མེད། ད་མེ་ཤི་ཤིཝ་བཟུམ་ཆུ་སྐམ་དོ་བཟུམ། ད་ལས་ཕར་ད་བུད་མེད་ཀྱི་རིགས་ལུ་ཏེ་དགེ་སློང་མ་ཡི་སྡོམ་པ་ཐོབ་པའི་སྐལ་བ་རྩ་ལས་ར་མེདཔ་བཟུམ་ཅིག་སྦེ་ཏེ་མང་ཤོས་ཅིག་གིས་གོ་བ་དེ་སྦེ་ལེན་ཡར་སོ་འདུག། ཏེ་ང་བཅས་ཀྱིས་ཧེ་མ་དེ་སྦེ་གོ་ཡི། ཏེ་འདི་འབདཝ་ད་ནི་ཨ་ཙི་འཛོལ་བ་ཨིན་པས། ཤུལ་མ་ང་བཅས་ཀྱིས་འཛོལ་བ་ཨིན་ཤེས་ཅི། འོན་ཀྱང་བུད་མེད་ལ་སོར་སྡོམ་གཏན་མེད་མ་ཡིན་ཏེ། དགེ་བསྙེན་དང་དགེ་ཚུལ་མའི་སྡོམ་པ་ཡོད་ཅིང་དེ་གཉིས་གང་རུང་ལ་བརྟེན་ནས་བྱང་སྡོམ་དང་། ལྷག་པར་གསང་ཆེན་རྡོ་རྗེ་ཐེག་པའི་ལམ་ནས་གྲུབ་པ་བརྙེས་པའི་བུད་མེད་ཇི་སྙེད་ཅིག་བྱུང་བ་དེས་ཚིམ་ནས་དགེ་སློང་མའི་སྡོམ་པ་ལ་དོ་གལ་དེ་ཙམ་མ་མཛད་པ་ཡིན་ནམ་སྙམ་ཟེར། ཏེ་སོ་ཐར་གྱི་སྡོམ་པ་ཟེར་མི་འདི་དགེ་སློང་མ་ཡི་སྡོམ་པ་གཅིག་ལུ་མི་སླབ། དགེ་བསྙེན་དང་དགེ་ཚུལ་ཡང་སོ་ཐར་ཨིན་པས། ཏེ་བོད་ལུ་དགེ་བསྙེན་དང་དགེ་ཚུལ་འདུག། དེ་གུ་ལུ་བྱང་སྡོམ་ལེན། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་སུ་ལེན་ཏེ་གི་དེ་ལས་ཏེ་གྲུབ་པ་ཐོབ་མི་དེ་ལ་ཨམ་སྲུ་ཡང་ལེ་ཤ་འདུག། ཏེ་ཨ་ནི་གིས་ཚིམ་སྟེ་ཏེ་དགེ་སློང་མ་གི་སྡོམ་པ་ཙམ་ཅིག་ལུ་གནམ་མེད་ས་མེད་ཀྱི་ཏེ་རྩིས་ཁུངས་བཀལ་ཏེ་གི་ཏེ་དེ་ལུ་རྩལ་དུ་མ་བཏོན་པས། ད་ ད་ལྟའི་དུས་རབས་སུ་ཕྱོགས་གཅིག་ནས་རྒྱ་ནག་གི་ཆོས་བརྒྱུད་ལ་དགེ་སློང་མ་ཡི་སྡོམ་རྒྱུན་ཡོད་པར་གླེང་བ་དང་། ད་ལྟའི་དུས་རབས་ལུ་ཏེ་ཕྱོགས་གཅིག་ལས་ང་བཅས་ཧེ་མ་མ་གོ། ཏེ་ཤུལ་མ་གོཝ་ད་ལུ་ཏེ་རྒྱ་ནག་ལུ་ཆོས་སྲུང་སྡེ་པ་རིགས་ལས་ཏེ་དགེ་སློང་མ་སྒྲུབ་ནི་ཡོད་ཟེར་སྒྲུབ་ནི་འདུག། ཨིན་ནི་དེ་རྒྱ་གར་ནང་ལས་དགེ་སློང་ཅིག་ཞུ་སྟེ་གི་གཙོ་བོ་དགེ་སློང་ཕ་གིས་ར་སྒྲུབ་སྒྲུབ་ཨིན་པས། ཏེ་ད་ལྟོ་ཁོང་ལུ་ཏེ་སྡོམ་རྒྱུན་སྒྲུབ་ནི་འདུག། རང་ལྗོངས་འདིར་མི་དབང་མངའ་བདག་སྒེར་པའི་མ་ཡུམ་ཨ་ཞེ་ཚེ་རིང་དབྱངས་སྒྲོན་མཆོག་ནས་འགྲོ་བ་སྤྱི་དང་ཁྱད་པར་བུད་མེད་ཀྱི་རིགས་ལ་ཐུགས་བརྩེ་ཆེན་པོས་བཙུན་མའི་ཆོས་སྡེ་གསར་བཙུགས་མཛད་དེ་དགེ་ཚུལ་མའི་སྡོམ་པ་སྒྲུབ་ཏུ་བཅུག་པ་མ་ཟད། ཕྱིས་སུ་དགེ་སློང་མའི་སྡོམ་པ་སྒྲུབ་དགོས་པའི་སྐུལ་མ་ཡང་ཡང་མཛད་ཀྱང་རང་ལ་དེ་འདྲ་བྱེད་སྙིང་གི་བློ་སྤོབས་དང་འཆར་གཞི་ལྟ་ཅི་དེ་ལྟར་བྱུང་ན་སྙམ་པའི་རེ་འདུན་ཕྲ་མོ་ཙམ་ཡང་བློ་ལ་ཤར་མ་མྱོང་ཟེར། ཏེ་འདི་ག་མི་རྗེ་རྒྱལ་ཡུམ་ཚེ་རིང་དབྱངས་སྒྲོན་མཆོག་གིས་འགྲོ་བ་སྤྱི་དང་ཏེ་བུད་མེད་ཀྱི་འགྲོ་བ་ལུ་བརྩེ་བ་སྦོམ་གཟིགས་ཏེ་གི་དེ་ལས་ཏེ་ཨ་ནི་གི་སྡེ་གཞི་ཚོགས་མཛད། ཏེ་འདི་ཚུ་ལུ་ཏེ་དགེ་ཚུལ་གྱི་སྡོམ་པ་ཡང་སྒྲུབ་བཅུག། ད་མ་འོངས་པ་ལུ་ཁོང་ལུ་བསྙེན་རྫོགས་ཀྱི་སྡོམ་པ་ཅིག་ངེས་པར་དུ་དགོཔ་འདུག་ཟེར་བའི་གི་ཏེ་ང་ལུ་སྐུལ་མ་འདི་ཡང་ནས་ཡང་དུ་མཛད་ཅི། ཨིན་ཏེ་འབད་ས་ཅི་རུང་ཏེ་ང་ལུ་འདི་བཟུམ་འབད་ནུས་པའི་གི་ཏེ་བློ་གྲོས་སྤོབས་པ་མེད། དེ་ལས་འཆར་གཞི་ཡང་མེད། ད་དེ་སྦེ་བྱུང་པ་ཅིན་ལེགས་ཤོམ་ཨིན་མས་མནོ་བའི་གི་རེ་འདུན་ཕྲ་མོ་ཙམ་ཅིག་ངེའི་སེམས་ཁོག་ལུ་ཤར་མ་མྱོང་ཟེར། དེ་ལྟར་ཡིན་ན་ཡང་རང་ལ་རྗེ་མཁན་པོའི་མིང་ཞིག་འཛིན་ནས་འབྲུག་ཡུལ་འདིར་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་བའི་འགན་ཁུར་ཡོད་པ་དང་། མི་དབང་མངའ་བདག་རིན་པོ་ཆེ་དཔལ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གི་ཞབས་ནས། ད་རང་ལུ་རྗེ་མཁན་པོ་གི་མིང་ཅིག་འཛིན་མི་འདི་འབྲུག་ལུང་པ་འདི་ནང་ལུ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་བའི་གི་འགན་ཁུར་བཀལ་འོང་མས། ཏེ་རང་གི་ཐོབ་གོ་ས་གཅིག་གི་དོན་ལས་འབད་འབདཝ་མེན་པས། ཨ་ནི་ཁ་ལུ་མི་དབང་མངའ་བདག་རིན་པོ་ཆེ་དཔལ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གིས་ཏེ་བཀའ་ཤོག་ག་དེ་སྦེ་གནང་ཡི་ཟེར་བ་ཅིན་བཀའ་ཤོག་ནང་ན་གི་དོན་ཚན་འདི། ད་ཚུན་ང་བཅས་ར་ཡི་རྒྱལ་ཁབ་ནང་ཨ་ནེ་བཙུགས་ཏེ་ཡོད་པ་མ་གཏོགས་དགེ་སློང་མ་ཡི་སྡོམ་པ་གནང་སྲོལ་མིན་འདུག། བུད་མེད་ནང་པའི་ཆོས་སྒོར་ཞུགས་མཁན་ཚོར་ཕན་ཐོགས་རྒྱ་ཆེ་ས་ལས་གཟིགས་ཏེ། སངས་རྒྱས་ཀྱི་བསྟན་པའི་གཞི་མ་སོ་ཐར་སྡོམ་པའི་ནང་གསེས་དགེ་སློང་མའི་སྡོམ་པ་དེ་ཉམས་མ་བཅུག་པར་བསྐྱར་གསོ་གནང་ཐུབ་པའི་ཐབས་ཤེས་གང་ཟབ་མཛད་གནང་དགོས་པའི་ཐུགས་སྐུལ་ཞུ་བ་མཁྱེན། ཧེ་མ་ཡོད་མི་འདི་ཉམས་མ་སོང་བར་བསྐྱར་གསོ་འབད་ཟེར་གསུངས་པ་མ་གཏོགས་ཧེ་མ་མེད་མི་ཅིག་སྤང་ཆེན་བཙོང་འདི་གིས་གསརཔ་བཙུགས་ཟེར་མ་གསུངས་པས། ཨ་ནི་གི་དོན་ཚན་འདི་ཏེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གིས་ཧེ་མ་ཐོག་མར་ག་དེ་མི་དང་ཏེ་ཅོག་ར་འཐདཔ་ཨིན། ལ་སོགས་པའི་བཀའ་རྒྱ་བཞིན་བསྟན་པའི་གཞི་མ་དགེ་འདུན་གྱི་སྡེ་ཡིན་ཅིང་བསྟན་པའི་སྦྱིན་བདག་གི་མཆོག་ནི་ཆོས་ཀྱི་རྒྱལ་པོ་རྣམས་ཡིན་པར་སྔོན་རྒྱ་བོད་སོགས་ཀྱི་ལོ་རྒྱུས་རྣམས་ལས་ཤེས་ལ། ང་བཅས་འཇིག་རྟེན་ན་བསྟན་པའི་གཞི་མ་ཟེར་མི་འདི་ར་ག་ཅི་ཨིན་ན་ཟེར་བ་ཅིན་དགེ་སློང་གི་དགེ་འདུན་ཨིན་མས། ཏེ་འདི་ཅོག་ར་འཐདཔ་སྦེ་ཏེ་དགེ་སློང་མ་ཡི་དགེ་འདུན་ཨིན་མས། ཏེ་འཁོར་རྣམ་པ་བཞི་འདྲ་འདྲ་ཨིན་མས། ཏེ་སྦྱིན་བདག་གི་ནང་ལས་སྦྱིན་བདག་ལེ་ཤ་ཡོད། སྦྱིན་བདག་ནང་ལས་དྲག་ཤོས་མཆོག་འདི་ར་ག་ཨིན་ཟེར་བ་ཅིན་ཏེ་ཆོས་ཀྱི་རྒྱལ་པོ་ཚུ་ཨིན། ཨ་ནི་ཨིན་པའི་ལོ་རྒྱུས་འདི་རྒྱ་དང་བོད་ཀྱི་ལོ་རྒྱུས་ལས་ཤེས། རྒྱ་གར་གྱི་ལོ་རྒྱུས་ག་དེ་སྦེ་སྨོ་ཟེར་བ་ཅིན་ཏེ་རྒྱ་གར་གྱི་ཏེ་རྒྱལ་ཁབ་ད་ལྟོ་རྒྱལ་པོའི་ཁབ་དང་མཉན་ཡོད་ལ་སོགས་པ་ནང་ལུ་ཏེ་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་གསལ་རྒྱལ་ལ་སོགས་པ་གྲོང་ཁྱེར་ཆེན་པོ་གི་ཏེ་རྒྱལ་པོ་ཚུ་གིས་སྦྱིན་བདག་མཛད་དེ་གིས་ཏེ་སངས་རྒྱས་ཀྱི་འཁོར་རྣམ་པ་བཞི་ཁྲི་ཕྲག་འབུམ་ཕྲག་ཏེ་དར་ཏེ་གིས་ཏེ་བསྟན་པ་དེ་ཨ་ནི་དར་ཞིང་རྒྱས་ཀྱི་ཨིན། དེ་ལས་འདི་བཟུམ་སྦེ་སངས་རྒྱས་མྱ་ངན་ལས་འདས་ཏེ་འབད་ས་ཅི་རུང་ཏེ་རྒྱལ་པོ་ཨ་ཤོ་ཀ་ཟེར་མི་ཚུ་ཏེ་བསྟན་པའི་སྦྱིན་བདག་ཨིན་པའི་གི་ལོ་རྒྱུས་ད་ལྟོ་ཡང་སྙན་གྲགས་མ་ཉམས་པར་ཡོད། དེ་བཞིན་དུ་གངས་ཅན་བོད་དུ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་བྱུང་སྟེ་ཡོད། ཏེ་འདི་བཟུམ་སྦེ་ཏེ་ལ་དྭགས་ཀྱི་ཕྱོགས་ལུ་ཏེ་རྒྱལ་པོ་སེང་གེ་རྣམ་རྒྱལ་ཟེར་བསྟན་པའི་སྦྱིན་བདག་བྱུང་སྟེ་ཡོད། ད་ཨ་ནི་ཚུ་ད་ལོ་རྒྱུས་ད་ལྟོ་ནཱ་མདོར་བསྡུས་ཙམ་ཅིག་ཨིན། ལེགས་ཤོམ་སྦེ་ཕྱེ་བ་ཅིན་ཏེ་དེ་གིས་མ་གཏོགས་ཐོན་འོང་ཟེར། རྒྱལ་པོ་མཉེས་ན་སངས་རྒྱས་ཀྱི་བསྟན་པར་ཕན་པ་དང་བསྟན་ལ། རྒྱལ་པོ་མཉེས་ན་སངས་རྒྱས་ཀྱི་བསྟན་པར་ཕན་པ་དང་། ད་རྒྱལ་པོ་ཐུགས་མཉེས་པའི་གི་ཕན་ཡོན་གཅིག་བཤད་གེ། རྒྱལ་པོ་མཉེས་པ་ཅིན་སངས་རྒྱས་བསྟན་པར་ཕན་ཟེར་མི་དེ་ད་ལྟོ་གི་གསོལ་རས་བཟུམ་ཅིག་སྐྱིད་སྡུག་བཟུམ་ཅིག་དེ་ལས་ལྟོ་ལོ་ཐོབ་གོ་ས་བཟུམ་ཅིག་གི་ལོ་རྒྱུས་མེན། དང་པོ་རྒྱ་གར་ནང་ལུ་སངས་རྒྱས་བྱོན། དགེ་འདུན་གྱི་ཐོག་མར་བྱུང་དེ་ཐོག་མར་བྱུང་བའི་སྐབས་སུ་ཏེ་དགེ་སློང་དགེ་འདུན་འདི་ཚུ་ཉམ་ཆུང་ཨིན་པས། དེ་ལས་ཁྱིམ་པ་གིས་ཡང་ཡ་མེད་པས། དེ་ལས་ཕྱི་རོལ་པ་ཚུ་གིས་ཡང་འདི་ལུ་གནམ་མེད་ས་མེད་སྡང་བ་འབད། དཔེར་ན་སངས་རྒྱས་གྲོང་ཁྱེར་གཅིག་ལུ་བྱོན་པ་ཅིན་འདི་གི་སྦྱིན་བདག་ཚུ་ཡང་དཀྲོགས། ཏེ་ཆུ་ནང་ལུ་ཡང་དུག་བཏབ། ཏེ་ཨ་ནི་སྦེ་འབད་ནུག། དེ་ལས་ཆོམ་རྐུན་ཇག་པ་ཨིན་མས། གུན་ཌ་ཚུ་གིས་ཡང་དགེ་སློང་བཅོམ། ཏེ་ཉམ་ཐག་སི་སི་བྱུང་སྟེ་འབད་བ་ན་དེ་ལས་རྒྱལ་པོ་གིས་སྦྱིན་བདག་མཛད། སངས་རྒྱས་ཀྱི་བྱིན་རླབས་ཀྱིས་རྒྱལ་པོ་དད་པ་ཆེ་རུ་ཆེ་རུ་ཆེ་རུ་སོང་། ཏེ་དགེ་སློང་ཚུ་ཡང་ཆོས་ཚུལ་དང་མཐུན་པ་ཉམས་ལེན་མཛད་པའི་སྒོ་ལས་ད་དགེ་སློང་གཅིག་ལུ་མི་གཞན་གཅིག་གིས་རྡུང་རྫོབ་ཅིག་འབད་ད་པ་ཅིན་ད་ དགེ་སློང་ཁོ་རང་གི་སྙིང་རྗེ་སྒོམ་དེ་གི་དེ་གསོལ་ཐབས་ཀྱི་བེན་མ་ཤི་རྒྱལ་པོའི་ཁ་ཐུག་ལས་བདེན་འཛིན་ཚིག་གཅིག་མེད་པ་དེ་སྲོག་ཐོག་ལུ་ཨིན་པས། ཨ་ནི་སྲོག་ཐོག་བཀལཝ་ད་ལུ་ལ་ལུ་རྐངམ་ལགཔ་བཏོག་འོང་མས། དེ་ལ་ལུ་ལ་ཆུ་གི་ཁང་པ་ནང་བཙུགས་མེ་བཏང་མས་གསོན་པོ། ལ་ལུ་རྟ་ཡི་རྐང་པ་ལུ་ཐགཔ་དང་དྲུད་བསད་མས། དེ་ཨ་ནི་སྦེ་དེ་དགེ་སློང་ཚུ་གནམ་མེད་ས་མེད་དབང་ཐང་གཟི་བརྗིད་དར། དེ་ད་ལྟོ་རྒྱལ་པོའི་ཁབ་ལུ་དེ་ཆུ་ཡི་རྫིང་ཚ་ཆུ་རྫིང་གསུམ་ཡོད་ཟེར་མས་དེ་ག། དེ་གཅིག་གི་ནང་ལུ་དེ་སངས་རྒྱས་སྐུ་ཁྲུས་གནང་བས་ཟེར་མས། གཅིག་གི་ནང་ལུ་བཙུན་མོ་སྐུ་ཁྲུས་གནང་བས་ཟེར་མས། གཅིག་གི་ནང་ལུ་དམངས་ཕལ་པ་སྐུ་ཁྲུས་གནང་བས་ཟེར་མས། ཨ་ནི་སངས་རྒྱས་སྐུ་ཁྲུས་གནང་ས་ལུ་སངས་རྒྱས་དང་དགེ་སློང་ཚུ་སྐུ་ཁྲུས་གནང་བཅུག། བཙུན་མོ་སྐུ་ཁྲུས་གནང་ས་ལུ་དགེ་སློང་མ་ཚུ་དེ་སྐུ་ཁྲུས་གནང་བཅུག། དེ་བཟུམ་སྦེ་དགེ་སློང་མ་གཅིག་ལུ་བརྡུང་བཟོ་འབད་ད་པ་ཅིན་བཙུན་མོ་གི་ཁ་ཐུག་ལས་ད་ཅི་བཟུམ་སྦེ་ཡིད་གཉིས་ཐེ་ཚོམ་མེད་པར་སྲོག་ཐོག་གི་ཁྲིམས་ཀྱི་བཀལཝ་ཨིན་པས། ཨ་ནི་ལས་བརྟེན་ཏེ་གི་དགེ་སློང་ཚུ་གནམ་མེད་ས་མེད་གཟི་བརྗིད་དབང་ཐང་དར་ཞིང་རྒྱས་ཏེ་གི་ག་རྒྱལ་ལ་ཁེ་མ་བྱུང་ཁེ་ཚུགས་མ་བྱུང་མི་ཁེ་ཚུགས་མེད་མི་འདི་ད་ནི་འདི་རྒྱལ་པོ་མཉེས་པའི་གི་རྟགས་ཨིན་ཟེར། ད་འདི་བཟུམ་སྦེ་ད་རུང་གཅིག་བཤད་པ་ཅིན་ང་བཅས་ར་བོད་ཀྱི་རྒྱལ་ཁབ་འདི་ཡུལ་གྱི་ཁ་ལས་ཧོར་ཟེར་མི་འདི་གི་དབང་འདི་འདི་ནང་ཤོར་སོ་ནུག། དེ་ལས་ཧོར་གྱི་རྒྱལ་པོ་གིས་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་མི་འདི་དེ་ལས་བླམ་སྦེ་བཞུགས་བསྟེན། དེ་ལས་བླ་མ་གིས་འདི་རྒྱལ་པོ་གི་ཐུགས་མགུ་ཏོག་མགུ་ཏོག་སྦེ་མཛད་དེ། དེ་གིས་གནམ་མེད་ས་མེད་ཐུགས་རྗེས་སུ་ཡི་རང་ཐུགས་མཉེས་པའི་གི་གྲུབ་འབྲས་ལུ་དེ་བླ་མ་ལས་དབང་ཞུ་ནུག། ཨ་ནི་དབང་འདི་ཞུཝ་ད་དེ་དབང་ཡོན་རྒྱུ་འབུལ་བ་མེན་པས། བོད་རྒྱལ་ཁབ་ཀྱི་ཡོངས་རྫོགས་ཅིག་འདི་བླ་མ་ལུ་ཕུལ་ཏེ་གི་དེ་བོད་རང་དབང་ས་ཆ་ཨ་ནི་སྦེ་ཐོབ་མས། དམག་རྐྱབ་སྟེ་ཐོབ་ཐོབ་མེན་པས། ལྐོག་རྐྱབ་སྟེ་ཐོབ་ཐོབ་མེན་པས། རྒྱལཔོ་ཐུགས་མཉེས་པའི་གི་གྲུབ་འབྲས་ཨིན་པས། དེ་ལས་ད་ཨ་ནི་བཟུམ་སྦེ་རྒྱལཔོ་མཉེས་པ་ཅིན་ཕན་ཡོན་དེ་སྦེ་ཡོདཔ་ད། ད་མ་མཉེས་པ་ཅིན་ཉེས་པ་ག་དེ་ཡོད་ཟེར་བ་ཅིན། ཧེ་མ་སིང་ག་ལའི་རྒྱལ་ཁབ་ཤྲི་ལང་ཀ་ཨིན་མས། རྒྱལ་པོའི་སྲས་ཅིག་བྱུང་འདུག། རྒྱལ་པོའི་སྲས་ཅིག་གིས་རང་གི་ཡབ་རྒྱལ་པོ་བཀྲོངས་ད་འདུག། བཀྲོངས་ཁོ་ར་གིས་དཔོན་མཛད། དེ་གནམ་མེད་ས་མེད་ཁོ་ཐུགས་གདུང་སྟེ་འགྱོད་པ་གིས་དེ་ནང་པའི་དགེ་སློང་ཆ་ཁྱབ་པ་ལུ་ཝའི་ཁྱེད་ཀྱིས་ང་དེ་ཕ་བསད་པའི་གི་སྡིག་པ་འདི་དག་ནི་གི་ཐབས་ཡོད་ག་ཟེརཝ་ད་ནང་པའི་དགེ་སློང་ཆ་ཁྱབ་ཀྱིས་ཁྱོད་མཚམས་མེད་ལྔ་ཡི་ལས་བསགས་འདུག། དེ་སྡིག་པ་དག་པའི་ཐབས་མེད། དེ་ལས་རྒྱལ་པོ་གིས་ཕྱི་རོལ་པ་ཅིག་ལུ་ཁྱེད་ལུ་སྡིག་པ་དག་ནི་གི་ཐབས་ཅིག་མེད་ག་ཟེརཝ་ད་དེ་ཁོ་གིས་དག་ནི་འདི་ག་ཅི་དག་ཚུགས་པ། ཨ་རྒྱམ་ཁྱེད་ར་སྔགས་ཨ་ནི་གསུངས་ཤིག། ད་ལྟར་སྡིག་པ་འདི་ལྷག་མེད་པ་དག་ཡར་འོང་ཟེར་ཞུཝ་ད་རྒྱལ་པོ་ཐུགས་མཉེས། ཁོང་ཕྱི་རོལ་པ་ཚུ་བསྟེན། ཨ་ནི་ནང་པའི་དགེ་སློང་གོ་རེ་ཆ་ཁྱབ་ངའི་གཡུས་འདི་ནང་ལས་མར་ཕར་བཏོན་བཏང་ཤིག་ཟེར། ནང་པ་ཆ་མཉམ་གཡུས་བཏོན་བཏང་ད་འདུག། དེ་ད་འདི་གིས་འབད་མ་དགོ། ང་བཅས་ར་སྲིད་ལུ་དབང་བའི་གི་དཔོན་གདུག་པ་ཅན་ཅིག་ཡོད་པ་ཅིན་ཨ་ནི་གི་སེམས་དང་མ་ལྡནམ་ད་དེ་ལས་ཆོས་དང་དགེ་སློང་བླ་ཆེན་ཆ་ཁྱབ་པ་ལུ་གྱོང་གུད་ག་དེ་ཅིག་ཕོག་མས་ང་བཅས་ར་མིག་གིས་མཐོང་ས་འདུག། དེ་བཟུམ་སྦེ་སོག་པོ་ལུ་ཡང་ཧེ་མ་དགེ་སློང་འབུམ་ཕྲག་འབུམ་ཕྲག་ཡོད་མི་དེ་དེ་ཤུལ་མ་དེ་ཆོས་ལུ་དད་ལོག་མི་དཔོན་དབང་ཅན་ཅིག་ཐོན་པའི་སྒོ་ལས་དེ་རྩ་བ་ལས་ར་བརླག་བཏང་འདུག། ཨ་ནི་འབད་ནི་འདི་གིས་ད་དུང་ང་གིས་དྲན་སྐུལ་འབདཝ་ད་ག་ར་ལུ་ང་བཅས་བསྟན་པ་འདི་ཉམ་ཕྲ་བའི་དུས་མེན་པས། དེ་ང་བཅས་བསྟན་པ་འདི་ད་མི་ཡང་འདུག། བཤད་གྲྭ་ཡང་འདུག། སྒྲུབ་གྲྭ་ཡང་འདུག། སྦྱིན་བདག་ཡང་འདུག། དཔེ་ཆ་ཤེས་མི་ཡང་ཐོན་པས། དེ་ཉམ་མི་ཕྲ་བའི་ཉེན་ཁ་ཆེ་བའི་དུས་ཡོད། ཉེན་ཁ་ཆེ་བ་ཟེར་མི་དེ་ང་བཅས་ར་གིས་ཨ་ནི་ཆོས་འདི་ཚུལ་བཞིན་དུ་ཉམས་སུ་མ་ལེན་པར་དེ་ག་ར་ནོར་གྱི་འདོད་པ་སྒོ་ནས་ད་བརླག་སྟེ་འགྱོཝ་ད་ལུ་ཨ་ནི་ནམ་ཅིག་གི་ཚེ་ཨ་ནི་ཆོས་ལུ་དད་ལོག་མི་གི་ད་སྲིད་ཀྱི་ཁ་ཐུག་ལས་དབང་ཆེ་དྲགས་ཅིག་ཐོནམ་ད་དེ་ཉེན་ཁ་ཅིག་ཏན་ཏན་འོང་ཟེར། ད་རྒྱལ་པོ་མཉེས་པ་ཅིག་སངས་རྒྱས་ཀྱི་བསྟན་པར་ཕན་པ་དང་བསྟན་ལ་ཕན་ན་སངས་རྒྱས་མཉེས་པའི་ཐབས་དྲག་ཤོས་ཡིན་པས། རྗེས་སུ་གནང་བ་ལས་བཀག་པ་མི་སྲིད་པས་ད་ཅི་དྲག་སྙམ་ནས་བལྟས་པ་ན། ད་སངས་རྒྱས་ཀྱི་བསྟན་པ་ལུ་ཕན་པ་ཅིན་སངས་རྒྱས་བསྟན་པ་ལུ་ཕན་མི་འདི་སངས་རྒྱས་མཉེས་པའི་གི་ཐབས་དྲག་ཤོས་འདི་མས། སངས་རྒྱས་ཀྱིས་ག་ཅི་མཛད་རུང་བསྟན་པ་ལུ་ག་ཅི་གིས་ཕན་ག། ཨ་ནི་བསྟན་པ་གི་ཕན་ཐབས་འདི་ར་གཙོ་བོ་བཏོན་ཏེ་གི་མཛདཔ་ཨིན་པས། ད་ག་དེ་སྦེ་དྲག་ག། ད་དགེ་སློང་མ་སྒྲུབ་དགོ་པས། ཏེ་ད་ལྟོ་འདི་སྒྲུབ་ནི་གི་ཐག་ཅིག་ཆོད་ཅིག་མིན་འདུག། ཏེ་ང་བཅས་ཀྱིས་ས་འབདཝ་ད་ཡང་ཏེ་ལཱ་ཁག་འདུག་མནོ། ཨ་ནི་ང་གིས་ག་ནི་ཡང་མ་ཤེས་པར་ང་བཅས་མི་གཅིག་ནཱ་ཚེ་དབང་ཅིག་ཞུ་དགོ་པས། ཁྲུས་གསོལ་ཅིག་ཞུ་དགོ་པས་ཟེརཝ་ད་ཡ་ཡ། ཇི་ལྟར་བལྟམས་པ་ཙམ་གྱིས་ནི་ཟེར་གནང་བཏང་དོ་བཟུམ་མེན། ཨ་ནི་གི་སྐོར་ལས་ཏེ་ང་བཅས་ཀྱིས་མནོ་བསམ་ལེ་ཤ་བཏང་ལེ་ཤ་བརྟག་ཞིང་དཔྱད་དེ་བལྟ་ཡི་ཟེར། ཐོག་མར་སངས་རྒྱས་ཀྱིས་འདུལ་བ་ལུང་ཕྲན་ཚེགས་དང་ཞུ་བ་སོགས་དགོངས་འགྲེལ་བསྟན་བཅོས་དང་བཅས་པ་དུ་མ་ལས། དགེ་སློང་ཕ་མཆོག་ཁོ་ནས་དགེ་སློང་མའི་སྡོམ་པ་སྐྱེ་བར་ གསུངས་པའི་དབང་གིས་དགེ་སློང་མ་གཏན་ནས་མེད་ན་ཕ་ཕྱོགས་རྐྱང་པས་སྒྲུབ་ཏུ་རུང་བ་དང་ཟེར། དེ་ཐོག་མར་གཙོ་ཆེ་ཤོས་དེ་སངས་རྒྱས་ཡིན་མོད། སངས་རྒྱས་ཀྱི་གསུང་འདུལ་བ་ལུང་ཕྲན་ཚེགས་དང་ཞུ་བ་ལ་སོགས་པ་དགོངས་འགྲེལ་གྱི་བསྟན་བཅོས་རྣམས་ན་ལས་དེ་སྡོམ་པ་འདི་དགེ་སློང་ཕ་ལས་སྐྱེཝ་ཨིན། དགེ་སློང་མ་རྩ་ལས་མེདཔ་ཅིག་འབད་བ་ཅིན་དེ་དགེ་སློང་ཕ་གིས་སྒྲུབ་ཏུ་རུང་ཟེར། ཨ་ནི་དེ་འཇམ་ཏོང་ཏོ་ཨིན། དེ་ཨ་ནི་གཅིག་མེདཔ་ད་གཅིག་གི་ཚབ་མ། དཔེར་ན་ད་འདི་ལུ་ཐབ་ཚང་འདི་མེད་པ་ཅིན་ནང་གི་ཨམ་འདི་གིས་ལྟོ་འབད་བཏུབ་པས། ནང་གི་ཨམ་འདི་མེད་པ་ཅིན་དེ་ལས་ནང་གི་ཨཔ་འདི་འགྱོ་ལྟོ་འབད་བཏུབ་པས། དེ་ལས་མར་འོག་ལས་རྔ་རྡུང་མི་མེད་པ་ཅིན་དབུ་མཛད་འདི་གིས་རྔ་རྡུང་བཏུབ་པས། ཡར་ཚོགས་འགོཔ་འདི་གིས་ཆོ་ག་བཏང་བཏུབ་པས། དེ་ཨ་ནི་གཅིག་གིས་མེད་པ་ཅིན་དེ་གཅིག་གིས་དེ་ཚབ་འབད་བཏུབ་ཟེར། དེ་ཨ་ནི་འདི་མེདཔ་ཅིག་འབད་ས་ཅིན་དེ་མ་འོངས་པ་བོད་བཟུམ་ཅིག་ན་རྒྱ་གར་གྱི་དགེ་སློང་མ་རྩ་ལས་མེད་པའི་སྒོ་ལས་དེ་དགེ་སློང་མའི་རྩ་བ་རྒྱུན་ཆད་ནི་ཨིན་མས། ཨ་ནི་རྒྱུན་མ་ཆད་པར་དེ་སྒྲུབ་ཚུགས་ནི་གི་དེ་སངས་རྒྱས་ཀྱིས་དེ་ཐུགས་ཀྱི་མངོན་ཤེས་ཡང་གཟིགས་གཟིགསཔ་ཨིན་མས། དགེ་སློང་མ་ཡིས་འདོད་ཀྱང་ཚུལ་མཐུན་ཙམ་ལས་སྡོམ་པ་དངོས་དགེ་སློང་ཕ་ཡི་དགེ་འདུན་ལས་སྐྱེ་བར་གསུངས་པ་དང་། བར་དུ་གངས་ཅན་ལྗོངས་སུ་འགྲོ་མགོན་ཆོས་རྒྱལ་འཕགས་པ་བོ་དོང་ཕྱོགས་ལས་རྣམ་རྒྱལ་པཎ་ཆེན་ཤཱཀྱ་མཆོག་ལྡན་སོགས། མཁས་དང་གྲུབ་པའི་ས་མཐོར་གཤེགས་པའི་སྐྱེས་ཆེན་དམ་པ་འགའ་ཡིས་དམིགས་བསལ་དགེ་སློང་མའི་དངོས་པོ་དོན་གཉེར་ཅན་གྱི་བུད་མེད་རྣམས་ཕ་ཕྱོགས་ལ་བརྟེན་ནས་བསྙེན་རྫོགས་སྒྲུབ་པར་མཛད་པའི་ཚུལ་དང་ཟེར། ད་བོད་ལུ་དགེ་སློང་མ་སྒྲུབ་མི་རྩ་ལས་ར་མ་ཐོན་ག་ཟེར་བ་ཅིན་དེ་བྱུང་ཡི་ཟེར་མས། དེ་ད་དུང་ང་བཅས་ཀྱིས་གཅིག་གཉིས་ཅིག་ལས་བརྒལ་ཏེ་ཟིན་མ་ཚུགས། དེ་ལེ་ཤ་ཅིག་ར་འདུག། དེ་ལས་ད་ཡི་གུ་ནང་མ་ཟིན་གནམ་མེད་ས་མེད་ཡོད་ནི་མས། ག་ཨིནམ་ཟེར་བ་ཅིན་འགྲོ་མགོན་ཆོས་རྒྱལ་འཕགས་པ་བོ་དོང་ཕྱོགས་ལས་རྣམ་རྒྱལ་པཎ་ཆེན་ཤཱཀྱ་མཆོག་ལྡན་ཟེར་མི་ཚུ་གནམ་མེད་ས་མེད་ཀྱི་མཁས་པ། ང་བཅས་ར་ཆོས་ལུགས་ཡོངས་རྫོགས་ཀྱི་དེ་རྩོད་པ་མེད་པ་ཁས་ལེན་མི་གི་དེ་ཁོང་ཐབ་ཐོབ་ཅིག་མེན་པས། དེ་ཆོས་རྒྱལ་འཕགས་པ་ཟེར་མི་དེ་ད་ཅི་ཡར་ཧོར་གྱི་རྒྱལ་པོ་གིས་དེ་བོད་ཡོངས་རྫོགས་ཕུལ་མི་གི་བླམ་འདི་ཨིན། ཨ་ནི་ཚུ་གིས་དམིགས་བསལ་གྱི་དགེ་སློང་མ་ཡི་དངོས་པོ་དོན་གཉེར་ཅན་གྱི་བུད་མེད་རྣམས་དེ་དགེ་སློང་ཕ་ཡི་ཆོ་ག་ལ་བརྟེན་ནས་དེ་བསྙེན་རྫོགས་སྒྲུབ་པར་མཛད་ཅི་ཟེར། དེ་འདི་ག་ལུ་ཨ་ནི་དོན་གཉེར་ཡོད་པ་ཅིན་དེ་སྒྲུབ་དགོ་ནི་མས། དེ་དོན་གཉེར་མེད་པ་ཅིན་རོགས་གཙང་གཙང་སྡོད་སྡོད་པ་ད་ཨིན་ཅི་མིན་ཅི་སྒྲུབ་ཤོག་ཟེར་གསུངས་པའི་ལུགས་སྲོལ་མིན་འདུག། དེ་ཨ་ནི་ཁ་ལུ་ང་བཅས་སྐྱོན་བཅའ་མི་ཚུ་གིས་ག་ཅི་སླབ་དོ་གོ་ཟེར་བ་ཅིན། དེ་སྒྲུབ་པའི་སྐབས་སུ་ཕ་གི་སེམས་མ་སེམས་ཙམ་ཅིག་དེ་ལས་དེ་མི་རེ་རེ་གཉིས་གཉིས་སྒྲུབ་སྒྲུབ་ཨིན་པས། དེ་ལེ་ཤ་སྦེ་མ་སྒྲུབ་པས། དེ་ཡང་ཚར་གཅིག་ལས་བརྒལ་མ་སྒྲུབ་པས། ཚར་ལེ་ཤ་མ་སྒྲུབ་པས། ཏེ་དེ་ཞུ་མི་མ་ཐོན་པར་མ་སྒྲུབ་མ་གཏོགས་གཅིག་སྒྲུབ་བཏུབ་པ་ཅིན་དེ་10་ཐམ་སྒྲུབ་བཏུབ། 10་ཐམ་སྒྲུབ་བཏུབ་པ་ཅིན་100་ཐམ་པ་སྒྲུབ་བཅུག་ཆོག། 100་ཐམ་པ་སྒྲུབ་པ་ཅིན་1000་སྒྲུབ་ཆོག། ཏེ་ཚར་གཅིག་སྒྲུབ་པ་ཅིན་གཉིས་སྒྲུབ་ཆོག། ལོ་དུས་ཅིག་སྒྲུབ་ཆོག་པ་ཅིན་སང་ཕོད་ཡང་སྒྲུབ་ཆོག། སང་ཕོད་སྒྲུབ་ཆོག་པ་ཅིན་དུས་རྟག་བུ་ན་བུ་ར་སྒྲུབ་ཆོག། ཨ་ནི་འབདཝ་ད་ཏེ་བར་ན་ཀོ་ལུ་ཏེ་བོད་ལུ་ཨ་ནི་སྦེ་བྱུང་འདུག་ཟེར། ཏེ་འདི་ཡང་ང་བཅས་ཀྱིས་ཤེས་ཅི། ཐ་མར་དེང་དུས་སུ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དགེ་སློང་མ་ཡི་སྡོམ་རྒྱུན་གསར་དུ་འཛུགས་དགོས་པའི་དགོངས་པ་རྒྱ་ཆེར་མཛད་པ་བཞིན། ཆོས་ལུགས་ཆེན་པོ་བཞིའི་དབུ་ཁྲིད་བླ་ཆེན་རྣམས་ནས་དགོངས་པ་གཅིག་དང་མགྲིན་དབྱངས་གཅིག་གིས་དགེ་སློང་མའི་སྡོམ་པ་བསྐྱར་གསོ་དགོས་པའི་ཕྱག་བྲིས་མངོན་སུམ་དུ་མཇལ་བས་ཟེར། ཏེ་རྒྱལ་བ་རིན་པོ་ཆེ་དགེ་སློང་མའི་སྡོམ་རྒྱུན་དེ་བསྐྱར་གསོ་འབད་དགོ་པས་ཟེར། དེ་ལས་གསུངས། ཏེ་ཨ་ནི་སྡོམ་རྒྱུན་བསྐྱར་གསོ་འབད་ནི་གི་དེ་ལས་ཚོགས་ཆུང་ཡང་བཙུགས། དེ་ལས་ཆོས་ལུགས་ཆེན་པོ་བཞིའི་དབུ་ཁྲིད་བླམ་ཆ་ཁྱབ་ཡང་ག་ར་འཛོམས། དེ་ལས་བླམ་ཆ་ཁྱབ་ཀྱིས་ཕྱག་བྲིས་ཕྱག་རྟགས་གནང་། ཏེ་ཨ་ནི་དེ་དཔེ་དེབ་བཟོ་བཟོཝ་འདི་ཏེ་ད་ལྟོ་ཁྱེད་ཀྱི་ལག་པ་ལུ་རེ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 ་བཏང་སྟེ་ཨ་ནཱ་ལུ་ཞིབ་ཆ་ཡོད། ཏེ་འཆར་གཞི་བརྩམས་ཏེ་ཏེ་ལོ་ལེ་ཤ་ཡར་སོང་འོང་ནི་མས། ཨ་ནི་དཔེ་དེབ་འདི་ངེའི་ལག་པར་ལྷོད་དེ་ཡང་ལོ་དྲུག་བདུན་དྲུག་དེ་ཅིག་ཡར་སོ་ཡི། ཏེ་ཨ་ནི་འབདཝ་ད་ཏེ་ང་བཅས་ཀྱི་མནོ་བསམ་ལུ་ད་ལྟོ་སྐྱོན་བཅའ་མི་གིས་ཆོས་ལུགས་ཆེན་པོ་བཞི་གི་མོས་མཐུན་དགོ་ཟེརཝ་ད་ཏེ་ང་བཅས་ཀྱིས་མནོ་བསམ་བཏང་ཡི། ཆོས་ལུགས་ཆེན་པོ་བཞི་ཟེར་མི་འདི་གནམ་གྱི་འོག་ལུ་མ་འདུས་པའི་གི་རིགས་གཅིག་རྩ་ལས་མེད། ཆོས་ཀྱི་དབུ་ཁྲིད་བསྟན་པའི་བདག་པོ་གི་འོག་ལུ་མ་འདུས་པའི་གི་བསྟན་འཛིན་གྱི་སྐྱེས་བུ་ཅིག་མེད། ཨ་ནི་ཆོས་ལུགས་ཆེན་པོ་བཞི་བླ་ཆེན་ཁག་བདུན་གྱིས་ཕྱག་བྲིས་ཏེ་རྐྱབ་ད་ཏེ་ཁོང་ཆ་ཁྱབ་ཀྱི་འོག་ལུ་ཚུད་སོངམ་འོང་དོ། ང་བཅས་ཀྱི་སེམས་ལུ་ཨ་ནི་མནོ་བསམ་བཏང་བཏངམ་ཨིན། ཏེ་འདི་ཚུ་ལུ་ཡང་དབུ་ཁྲིད་ཆ་ཁྱབ་ལུ་ངོས་ལེན་མ་འབད་བར་ཏེ་མར་ལས་བརྒྱུད་དེ་མི་ཁོང་ཆ་ཁྱབ་ཀྱིས་ཏེ་ཡོདཔ་འདི་ང་བཅས་ཀྱིས་མ་ཤེས། ཏེ་ཁོང་ཡོདཔ་ང་བཅས་ཀྱིས་ཤེས་པ་ཅིན་ཏེ་ཨ་ནཱ་ང་བཅས་འཆར་གཞི་འདི་མ་བརྩམས་པར་མི་ཚུགས་འོང་། ཏེ་མ་ཤེས་པ་ཅིན་ཏེ་ང་བཅས་འདི་བརྩམས་ཚརཝ་ད་ཏེ་བཞག་པའི་གི་ཐབས་མིན་འདུག། དེ་ལྟར་རུང་མི་རུང་གི་ཐེ་ཚོམ་ཙམ་ཡང་མ་བྱུང་ཞིང་ཟེར། ཨ་ནི་དོན་ཚན་རྣམ་པ་གསུམ་གྱི་ཐོག་ལས་དེ་ལས་ང་ལུ་ཨའུ་མི་བཏུབ་ནི་མས། བཏུབ་ག་མི་བཏུབ་ག་ཟེར་བའི་ཐེ་ཚོམ་དེ་རྩ་ལས་ར་མ་བྱུང་ཟེར། ད་དོན་ཚན་རྣམ་པ་གསུམ་ག་ཅི་གོ་བཞག་ནུག་ཟེར་བ་ཅིན། གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་དང་། ཆོས་སྲུང་སྡེ་པའི་དགེ་སློང་ཕ་མ་གཉིས་ཚོགས་དང་། གཞི་ཐམས་ཅད། ཡོད་པར་སྨྲ་བའི་དགེ་སློང་རྐྱང་པ་དང་། ཆོས་སྲུང་སྡེ་པའི་དགེ་སློང་ཕ་མ་གཉིས་ཚོགས་ཀྱི་ནང་གི་དོན་ཚན་རྣམ་པ་གསུམ་གང་རུང་གི་སྒྲུབ་ཚུལ་བཀོད་ཡོད་པ་ལས། ད་ནི་ད་གཞི་ཐམས་ཅད་ལ་ག་ཅི་ཟེར་བ་ཅིན་དེ་ཧ་མི་གོ། ད་དུང་རྒྱ་ནག་ལུ་གནང་མི་གི་སྡོམ་རྒྱུན་ཁོང་གི་དགེ་སློང་མ་12་དང་ང་བཅས་དགེ་སློང་10་ཐམ་བསྡོམས་ཏེ་གི་སྒྲུབ་ནི་ཨིན་ན་དོན་ཚན་གཅིག་ཨ་ནི། དེ་གཅིག་ང་བཅས་ར་གི་དགེ་སློང་རྐྱང་པ་ལས་སྦེ་སྒྲུབ་ནི་ཨིན་ན་དོན་ཚན་གཉིས་ཨ་ནི། གཅིག་ལས་འདི་གཉིས་ཆ་ར་བཞག་སྟེ་གི་ཕར་རྒྱ་ནག་ལུ་ཡོད་མི་ཁོང་འབད་སར་འགྱོ། ཁོང་ལས་ཞུ་ནི་ཨིན་ན་ཨ་ནི་གསུམ་འབདཝ་ད་ལུ་གཉིས་སྟབས་མི་འགྲིག་པས། ད་ལྟོ་ང་བཅས་ར་གི་ཁ་ཐུག་ལས་སྒྲུབ་ནི་འདི་ཨ་ནི་གདམ་ཁ་འདི་ང་གིས་རྐྱབ་ཅི་ཨིན་ཟེར། ཏེ་ཁོང་བོད་ཀྱི་བླམ་ཚུ་གིས་འདི་བ་ཐག་བཅད་མ་གནང་པས། ང་གིས་གདམ་ཁ་རྐྱབ་རྐྱབ་ཨིན་ཟེར་གོ་ནི། གོང་གསལ་བླ་མ་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་ནས་ཚུལ་འདི་སྒྲུབ་པའི་མཎྜལ་དུ་འབུལ་བ་མ་ཟད། ཐུགས་ཀྱི་བཞེད་དོན་འགྲུབ་པའི་སྨོན་ལམ་ཡང་འདེབས་ཀྱི་ཡོད་ཟེར། ད་གོང་གི་བླ་མ་ཚུ་གིས་འཆར་གཞི་བརྩམས། དེ་ལས་ཕྱག་བྲིས་གནང་ཕྱག་རྟགས་བཀོད། ཨ་ནི་མཛད་མི་འདི་ལུ་ཏེ་ང་གིས་བཀའ་དྲིན་རྗེས་སུ་དྲན་དོ་ཟེར། ང་བཅས་ཀྱིས་ཁོང་གིས་མཛད་མ་ཚུགས་ཅིན་ང་བཅས་ཀྱིས་འབད་ནི་ཨིན། ཁོང་ལུ་རྒྱབ་འགལ་འབད་འབདཝ་མེན་པར་ང་བཅས་ཀྱིས་བཀའ་དྲིན་རྗེས་སུ་དྲན་ཏེ་ད་ལྟོ་གི་ང་བཅས་དགེ་སློང་མ་150་དེ་ཅིག་སྡོམ་པ་སྒྲུབ་མི་འདི་ཨ་ནི་ཁོང་ཆ་ཁྱབ་ལུ་བཀའ་དྲིན་རྗེས་དྲན་གྱི་མཆོད་པའི་མཎྜལ་སྦེ་ཕུལཝ་ཨིན། སྒྲུབ་པའི་མཎྜལ་ཕུལཝ་མ་ཟད། ཐུགས་ཀྱི་བཞེད་དོན་འགྲུབ་པའི་སྨོན་ལམ་ཡང་འདེབས་ཀྱི་ཡོད་ཟེར། ཁོང་ཆ་ཁྱབ་ཀྱི་ཐུགས་ཀྱི་བཞེད་དོན་འགྲུབ་བཅུག་ཟེར། རྒྱལ་བ་རིན་པོ་ཆེ་དགོངས་ཕྱོགས་ལ་སྔར་ནས་ཐུགས་རྗེ་ཆེ། དགེ་སློང་མའི་སྡོམ་པ་གནང་དུ་གསོལ་ཞེས་ཞུས་པ་ཡིན། ད་གཟོད་དགེ་སློང་མའི་སྡོམ་པ་སྟོང་ཕྲག་ཙམ་གནང་ཚར་རྒྱུ་ལ། རྗེས་འཇུག་སློབ་མའི་ཁྲོད་ནས་དེ་འདྲ་སྔར་བོད་དུ་བྱུང་མ་མྱོང་། བྱུང་ཡང་རྩོད་པ་དང་བཅས་པ་ཡིན་སོགས་བཤད་ནས་བསྡད་པ་ཡིད་ཕམ་པའི་གཞི་རུ་མཐོང་། ཧེ་མ་རྒྱལ་བ་རིན་པོ་ཆེ་གི་ཐུགས་བཞེད་གནང་བའི་སྒོ་ལས་ར་ཏེ་སྐུ་མདུན་ལུ་ཐུགས་རྗེ་ཆེ། ད་དགེ་སློང་མ་གི་སྡོམ་པ་འདི་ཏེ་གནང་བཀའ་དྲིན་བསྐྱངས། ད་ཡང་ན་ག་ལུ་གནང་ནི་ཨིན་རུང་ཏེ་འདི་གནང་ནི་གི་ཐབས་ལམ་མཛད་གནང་ཟེར་བ་ཅིན་ཏེ་ད་རེས་ད་དགེ་སློང་མ་སྟོང་ཕྲག་གཅིག་དེ་ཅིག་ལང་སོ་འོང་། ཏེ་ཨ་ནི་ཏེ་གཞན་གྱིས་ཧེ་མ་ལས་ཏེ་འདི་བཟུམ་སྒྲུབ་མི་བྱུང་མ་མྱོང་། ཏེ་བྱུང་རུང་ཡང་འདི་ལུ་ཏེ་རྩོད་པ་དང་བཅས་པ་ཡིན་ཟེར། རང་གི་རྗེས་འཇུག་གི་འོག་ལས་ཨ་ནི་བཟུམ་བཤད་སྡོད་མི་འདི་ཏེ་ད་ལྟོ་ང་བཅས་ཡིད་ཕམ་པའི་གི་གཞི་ཨིན་པས། འདིར་དགེ་སློང་མ་དང་ཚངས་སྤྱོད་ཉེར་གནས་ཀྱི་སྡོམ་པ་སྔོན་དུ་མ་སོང་བར་བསྙེན་པར་རྫོགས་པ་ནི་དགེ་སློང་ཕ་ཕྱོགས་ལ་བརྟེན་ནས་སྒྲུབ་པའི་དབང་གིས་ཡིན། དེ་ཡང་སངས་རྒྱས་ཀྱི་ལུང་ལས་བྱུང་ཕྱིན་ཆད་དེའི་རྗེས་སུ་འབྲངས་ནས་དགོངས་དོན་མ་ནོར་བ་ལག་ལེན་བྱས་པས་ཆོག་ཅིང་། ད་དུང་དེ་ལ་ངོས་ལེན་བྱེད་མཁན་གྱི་ནང་པ་ཞིག་ལོགས་སུ་དགོས་པར་མ་མཐོང་ཟེར། ད་གཅིག་དགེ་སློང་ཕ་ཁོ་ན་ལས་སྒྲུབ་དགོ་ཟེར་མི་གཅིག། ཏེ་ཨ་ནི་དགེ་སློང་མ་གིས་སྒྲུབ་ད་ལུ་རྒྱ་གར་ནང་ན་ལུ་ད་དགེ་སློང་མ་གི་སྡོམ་པ་གི་གྲས་ལས་བར་ན་པོ་ཅིག་ཁར་དགེ་སློང་མ་གིས་སྒྲུབ་དགོ་པའི་གི་གཅིག་ཨ་ནི་ཡོད་པས། ཏེ་ད་ལྟོ་ཨ་ནི་མེདཔ་ད་ལུ་ཡང་ན་དགེ་སློང་ཕ་གིས་འབད་རུང་ཡང་ཆོག། ཡང་ན་མ་འབད་རུང་ཡང་ཆོག་ཟེར། དཔེ་འདི་ཚུ་གནམ་མེད་ས་མེད་ཕར་མིང་ཙམ་ཅིག་ལུ་ཏེ་ང་བཅས་ར་མགུ་འཐོམས་ཏེ་ཧུབ་ག་ནི་ཡང་མེད། ད་དཔྱེ་བཞག་པ་ཅིན་ད་ང་བཅས་གསོལ་རས་ཀེ་ཇི་4་ལང་པའི་གི་ལྗིད་ཚད་ཡོད་མི་ཅིག་ཏེ་ང་བཅས་ར་བྱིན་དགོ་པ་ཅིན་ཨ་ནི་ཞུ་བར་འོང་མི་ཚུ་ལུ་དང་པ་ར་ཀེ་ཇི་གང་འདི་ཕར་ཐེབ་མ་ཐུབ་པས་མ་ཐེབ་པའི་གི་སྦྱང་བ་ཅིག་འབད་བཅུག་དགོ། དེ་ལས་ཀེ་ཇི་2་འབག་ཚུགས་མ་ཚུགས་པའི་གི་སྦྱང་བ་འབད། དེ་ལས་གསུམ་འབག་ཐེབ་མ་ཐེབ་པའི་སྦྱང་བ་འབད། ཨ་ནི་སྦྱང་བ་འབད་ཚརཝ་ད་དེ་ལས་ཡར་ལས་ཀེ་ཇི་4་པ་འདི་ཨ་ནི་མར་ལས་སྦྱང་བ་མ་འབད་བར་ཀེ་ཇི་4་པ་འདི་བཀལ་ད་པ་ཅིན་ཏེ་ཁོ་གིས་རྩ་ལས་ར་དེ་ལས་འབག་མི་ཚུགས། ཏེ་ད་རུང་མར་ལས་ཀེ་ཇི་2་དེ་ཅིག་འབག་པའི་སྒོ་ལས་ཁོ་སྟོབས་ཤུགས་ཡོད་དེ་ཀེ་ཇི་4་རྒྱང་ཐག་ཁྱིམ་ཁོ་གིས་འཐུ་འབག་ཚུགས་པ་ཅིན་ཏེ་ཁོ་ཀེ་ཇི་3་པ་གི་སྦྱང་བ་དེ་འབད་མི་དགོ། ད་ད་ལྟོ་ང་བཅས་ཀྱི་དགེ་སློང་ཞུ་མི་དགེ་སློང་མ་ཨིན་རུང་ཕ་ཨིན་རུང་ཏེ་ཆུང་ཀུ་ལས་ཞུ་བ་ཅིན་ཨ་ནི་ཨ་ལུ་ཨིན་མས། ཏེ་ཨ་ལུ་འདི་ཀེ་ཇི་1་2་3་ཡར་ཡར་འབག་འཐེན་ནི་གི་གོ་སྐབས་ཡོད། དེ་ལས་འདི་མེན་པར་ང་བཅས་ར་ད་གཡུས་ཁ་ལས་ཏེ་ཨང་རྒས་ལོ་70་80་ལང་མི་ཅིག་མ་ཎི་ལུང་ཞུ་དོ་བཟུམ་རང་གི་ཏེ་མིང་ཡང་བརྗེད་དེ་འབད་མ་ཚུགས། ཨིན་ཅི་མིན་ཅི་སྡོམ་པ་ཞུ་དགོ་ཟེར་ཨུ་ཚུགས་འོང་པ་ཅིན་རྩ་ལས་མི་བཏུབ། ཨ་ནི་འདི་ཁོ་མོ་ལུ་ཐོབ་ཚད་འདི་ཀེ་ཇི་གང་འབད་མི་འདི་བཀལ་བཏང་ནི་མ་གཏོགས་ཡར་ཀེ་ཇི་2་དང་3་འབག་འཐེན་པའི་གི་མནོ་བསམ་ར་བཏང་མི་དགོ། ཏེ་ང་བཅས་ར་ད་ཨང་རྒས་ལོ་70་80་ལང་མི་ཅིག་གིས་ཡར་དམག་སར་གྱི་སྦྱོང་བརྡར་འབད་ནི་ཟེར་འོང་པ་ཅིན་ཏེ་སྦྱོང་བརྡར་ཐད་ཀར་ཏེ་དཔེ་ཨ་ནི་བཟུམ་ཅིག་ཨིན་པས། དེ་གཅིག་ལས་ཨ་ནི་མ་ལས་དགེ་སློང་མ་གི་བསླབ་གཞི་རིམ་པ་བཞིན་དུ་མ་སོང་པ། དེ་ལས་ཡ་མཆོང་སྟེ་གི་འགྱོ་ཚུགས་ཟེར་མི་དེ་སྤྱིར་བཏང་བ་དང་དམིགས་བསལ་ལས་ཟེར། ད་ཨ་ནི་བཀག་མི་དེ་གི་ཁ་ཐུག་ལས་སྤྱིར་བཏང་བ་དང་དམིགས་བསལ་ཟེར་བ་མི་ག་ར་དེ་ཅིག་སྦེ་ར་འབད་དགོ་ཟེར་བ་ད་ང་བཅས་ཨ་ནི་སྤྱིར་བཏང་དང་དམིགས་བསལ་ཟེར་མི་དེ་ཆོས་དང་འཇིག་རྟེན་ཆ་མཉམ་གྱི་ལག་ནང་ཁྱབ་སྟེ་མི་ཅིག་དེ་འཇམ་ཏོང་ཏོ་ཨིན། དཔེར་ན་ང་བཅས་གྲྭ་ཚང་བཟུམ་ཅིག་ལུ་ཆ་བཞག་པ་ཅིན་མ་ལས་གོ་གནས་བླམ་ཅིག་གི་གོ་གནས་སྦེ་སློབ་དཔོན་བཞི་གང་རུང་ཅིག་གི་གོ་གནས་སྦེ་རྡོ་རྗེ་སློབ་དཔོན་གྱི་གོ་གནས་སྦེ་རྡོ་རྗེ་སློབ་དཔོན་ལས་བཙག་སྟེ་གི་ཡར་བླམ་མཁན་པོ་གི་ཁྲི་ལུ་ཁྲི་མངའ་གསོལཝ་ཨིན་ཟེར་མི་དེ་ང་བཅས་ཀྱི་སྒྲིག་གཞི་ལམ་ལུགས་ཕྲང་ཕྲང་བཀལ་ཆོག་ག་ཟེར་བ་ཅིན་མི་ཆོག་ཟེར། ཨ་ནི་སྤྱིར་བཏང་ཨིན། ད་རྩ་ལས་ར་མེད་ག་ཟེར་བ་ཅིན་ཕྲང་ཕྲང་བླམ་མཁན་པོའི་ཁྲི་ཐོག་ལུ་བྱོན་མི་ཡང་ཡོད། ཧེ་མ་གི་དུས་ལུ་འབད་བ་ཅིན་རྒྱལ་བ་ཤཱཀྱ་རིན་ཆེན། ད་ལྟོ་ང་བཅས་ཀྱི་མིག་གིས་མཐོང་ས་འབད་བ་ཅིན་རྗེ་དགེ་འདུན་རིན་ཆེན་ཨིན། ཨ་ནི་ལུ་དམིགས་བསལ་ལས་ཟེར་སླབ་ཨིན། དེ་དམིགས་བསལ་མ་ཆོག་པ་ཅིན་ཏེ་ཨ་ནི་བཟུམ་དེ་རྩ་ལས་མི་བཀལ། དེ་བཟུམ་སྦེ་སྲིད་ཁ་ཐུག་ལས་རྫོང་བདག་སྦེ་དཔོན་གཉིས་ཀྱི་མ་སྦེ་དེ་ལས་བློན་པོ་བཀལ་ནི་ཡོད། ད་རུང་མ་ལས་རྫོང་བདག་སྦེ་གཉིས་ཀྱི་མ་སྦེ་བ་ཕྲང་ཕྲང་དཔོན་བཀལ་ནི་ཡོད། བློན་པོ་བཀལ་ནི་ཡོད། ཏེ་ད་རེས་དུས་གསུམ་འབད་བ་ཅིན་ཏེ་མ་ལས་གོ་གནས་ཆེན་ག་ནི་མ་སྦེ་བ་ཏེ་བློན་པོ་བཀལ་ནི་འདུག། ཏེ་ཨ་ནི་ཚུ་ལུ་ཏེ་དམིགས་བསལ་ལས་ཟེར་སླབ་ནི་ཨིན། དེ་ཡང་སངས་རྒྱས་ཀྱི་ལུང་ལས་བྱུང་ཕྱིན་ཆད། དེ་ཡི་རྗེས་སུ་འབྲངས་ནས། དགོངས་དོན་མ་ནོར་བར་ལག་ལེན་བྱེད་པས་ཆོག་ཅིང་། ད་དུང་དེ་ལ་ངོས་ལེན་བྱེད་མཁན་གྱི་ནང་པ་ཞིག་ལོགས་སུ་དགོས་པར་མ་མཐོང་། ད་སངས་རྒྱས་ཀྱི་བཀའ་ནང་ལུ་གསུངས་ད་བཞིན་ལས་ཨ་ནི་སངས་རྒྱས་ཀྱི་བཀའ་འདི་དགོངས་པ་ལེན་འདི་མ་འཛོལ་བ་སྦེ་ཏེ་ང་བཅས་ར་གིས་སྒྲུབ་པ་ཅིན་སངས་རྒྱས་ཀྱི་རྗེས་འཇུག་གི་གྲངས་སུ་མ་འདུས་པའི་གི་མི་གཅིག་མེད། ཏེ་སངས་རྒྱས་བཀའ་འདི་གིས་ཁྱབ། ད་འདི་ལུ་ངོས་ལེན་འབད་མི་གི་ནང་པ་ལོགས་སུ་ཡོད་ཚད་མེད་ཚད་ཀྱི་ཏེ་ནང་པ་ཅིག་དགོཔ་མེད་ཨིན་ཟེར། ད་ལྟ་དགག་སྒྲུབ་ཀྱི་རྩོད་པ་ལྷུར་ལེན་པའི་དུས་མིན་པར། དུས་སྐབས་གང་རྩོད་དགོས་པ་དང་དམིགས་ཡུལ་ཤེས་ནས་དེ་ཉིད་ལག་ཏུ་ལེན་པའི་སྐབས་ཡིན་པས་ཧ་ཅང་འགལ་བ་མི་སྲིད་པས། ད་ལྟ་ང་བཅས་དགག་སྒྲུབ་ཀྱི་རྩོད་པ་རྐྱབ་ནི་གི་དུས་མེན། ཕི་ལས་དེ་སྦེ་སླབ་སྟེ་ད་ཁོ་ལུ་ལན་ཅིག་ཨ་ནི་སྦེ་དྲི་དགོ་པས། ཨ་ཁོ་གིས་དེ་སྦེ་འབད་དེ་འདི་དེ་མ་བཏུབ་སྦེ་གསུངས་བཞག་ཡོད། ཏེ་དེ་འབད་བ་ཅིན་ཁྱོད་ཀྱིས་དེ་སྦེ་མི་འཐད་པས། ད་གཅིག་གིས་ད་ང་འཐད། ཨ་ནི་ཏེ་རྩོད་པ་རྐྱབ་པའི་གི་དུས་རྩ་ལས་ར་མེན། དུས་སྐབས་གང་རྩོད་དུས་དང་སྐབས་ག་ཅི་གཙོ་ཆེ་བས་ན་ཨ་ནི་གི་དགོས་པ་ཤེས་དགོ། དམིགས་ཡུལ་ཤེས་དགོ། དང་པོ་གི་དུས་ག་དེ་སྦེ་ཨིན་ན་ད་ལྟོ་གི་དུས་ག་དེ་སྦེ་ཨིན་ན། ཏེ་དཔེར་ན་དང་པོ་གི་དུས་ལུ་དེ་ལས་བོད་རྒྱལ་ཁབ་ཆུང་ཀུ་ཅིག་དེ་ནང་པ་སངས་རྒྱས་པ་ཉག་ཅང་ཨིན་མས། ད་ལྟོ་འཛམ་གླིང་ཡོངས་རྫོགས་ནང་ལུ་ཆོས་ལུགས་འདྲ་མི་འདྲ་ལེ་ཤ་ཡོད་པའི་ནང་ལུ་ཆོས་ལུགས་ཀྱི་གྱངས་ཁ་ཉུང་ཤོས་དེ་ང་བཅས་ནང་པ་སངས་རྒྱས་པ་ཨིན་མས། ཏེ་དང་པོ་ཏེ་བུད་མེད་ཆ་ཁྱབ་ཧ་ལམ་ཅིག་སྣང་ཆུང་ཅིག་བཏང་སྙོམས་ཅིག་བཞག་པའི་དུས་ཨིན་མས། ད་རེས་ནངས་པར་དེ་ལས་ཐོབ་ཐང་རྩོད་པའི་གི་དུས་ཨིན་མས། ཏེ་ཨ་ནི་ཚུ་དགོས་པ་དང་དམིགས་ཡུལ་ཤེས་ཏེ་ཏེ་ལག་ཏུ་ལེན་པའི་སྐབས་ཨིན། ཏེ་ཧ་ཅང་གི་དེ་འགལ་བ་ཅིག་མིན་འདུག། རྩོད་པ་ཕྲན་བུ་ལ་འཇིགས་ནས་དཔའ་ཞུམ་དགོས་པའི་དུས་ནི་མ་ཡིན། ད་རོགས་ཀྱིས་ཧེ་ད་ཚོད་དེ་རོགས་ཀྱིས་རྩོད་པ་རྐྱབ་སྟེ་མནོ་འདྲོག་སྟེ་གི་གནམ་མེད་ས་མེད་དཔའ་ཞུམ་སྡོད་དགོས་པའི་གི་དུས་ཅིག་རྩ་ལས་ར་མེན། སྔོན་གྱི་མཁས་པ་འགའ་ཞིག་གིས་འདིའི་སྐོར་ལ་དགག་བྱ་མཛད་པ་འདི་དམིགས་བསལ་གྱི་དགོས་པ་ཞིག་ཡོད་པར་ངེས་ཀྱང་། ཏེ་ཧེ་མ་མཁས་པ་ལ་ལུ་ཅིག་གིས་འདིའི་སྐོར་ལུ་མི་བཏུབ་ཟེར་ཏེ་དགག་བྱ་མཛད་ནུག། མཛད་མི་འདི་དམིགས་བསལ་གྱི་དགོས་པ་ཅིག་ངེས་པར་དུ་འོང་། མེད་པ་ཅིག་ཁོང་གིས་མི་མཛད། ཨ་ནི་ཁོང་གི་དགོས་པ་འདི་ག་ཅི་ཨིན་ན་བལྟ་ཞིནམ་ད་ཏེ་ཨ་ནི་མ་གནོད་པའི་འབད་བ་ཅིན་བཏུབ་པས། ཐམས་ཅད་ཀྱིས་མཐའ་གཅིག་ཏུ་དེ་ལ་སྐྲག་ནས་གཞན་དོན་རྒྱ་ཆེན་པོ་ཡལ་བར་འདོར་བ་ནི་ཐབས་ལ་མི་མཁས་པའི་སྐྱོན་དུ་འགྱུར་བར་མཐོང་ཟེར། ཨའུ་འདི་གིས་དགག་པ་མཛད་ནུག་ཟེར་འདྲོག་སྟེ་ག་ར་འདི་ལུ་འདྲོག་སྟེ་གིས་ཏེ་ད་ལྟོ་གི་ང་བཅས་ཀྱིས་གཞན་ལུ་ཕན་པའི་གི་ལཱ་སྦོམ་འདི་བཀོ་བཞག་པ་ཅིན་ཏེ་ཐབས་ལ་མ་མཁས་པ་ཟེར་སླབ་ཨིན། ཐབས་ལ་མི་མཁས་པའི་སྐྱོན་དུ་འགྱུར་ནི་ཨིན་མས། ཡང་ཅིན་མེན་ཨ་ནི་དགག་པ་རྐྱབ་མི་གི་རྗེས་འཇུག་ཆ་ཁྱབ་ཀྱིས་ཏེ་ཁོང་ར་རྩ་ལས་ང་བཅས་ཀྱི་ལུགས་ལས་བུད་མེད་ལ་སྡོམ་པ་སྒྲུབ་མི་ཆོག། ང་བཅས་ཀྱི་བླ་མ་གིས་ཨ་ནི་སྦེ་གསུངས་ཏེ་ཡོད་ཟེར་འདོད་པ་ཅིན་ཏེ་འདོད་ཆོག་པས། ཏེ་གཞན་གྱིས་ཨིན་ཅི་མིན་ཅི་དབང་སྲིད་བཙོང་སྟེ་གིས་གཞན་དང་འདྲ་འདྲ་སྒྲུབ་དགོ་ཟེར་མི་དེ་ག་ཡང་མིན་འདུག། ཏེ་རང་རང་སོ་སོ་གི་བཞེད་པ་ཏེ་ལུགས་སྲོལ་སོ་སོ་མ་འདྲཝ་ཡོད་པའི་གི་སྲོལ་ཡོད། དཔེར་ན་ལྷ་ཆོས་སྲུང་ཅིག་ར་འབད་རུང་འདི་གི་ལུགས་ལུ་ཨ་ནི་བསྟེན་དགོ། ཨ་ནི་ལུགས་ལུ་འདི་བསྟེན་དགོ་ཟེར་བའི་གི་ཏེ་བསྟེན་སྲོལ་མ་འདྲ་བ་ཡོད། ཨ་ནི་ད་ང་བཅས་ག་ར་ཏེ་འདི་ལུ་འདྲོག་སྟེ་སྡོད་དགོཔ་མེད་ཟེར། འདི་མི་བཏུབ་ཟེར་གསུང་མི་རྐྱངམ་ཅིག་མེན་པར་བཏུབ་ཟེར་གསུང་མི་ལེ་ཤ་ཅིག་འདུག་པ། ཨ་ནི་བཏུབ་ཟེར་ལེ་ཤ་གསུང་མི་ཆ་ཁྱབ་ལུ་ཏེ་བལྟ་ཞིནམ་ད་ཏེ་ང་བཅས་ཀྱིས་ཨ་ནི་ལྟར་དུ་སྦེ་ལག་ལེན་འཐབ་དགོཔ་ཨིན་པས། གཙོ་བོ་དམིགས་ཡུལ་དང་དགོས་པ་ཟེར་མི་འདི་ད་ལྟོ་ང་བཅས་ར་གི་གཞུང་གི་ཕྱག་ལཱ་ག་ཅི་ར་མཛད་དེ་འབད་ས་ཅི་རུང་དོན་དག་དམིགས་ཡུལ་འདི་གོ་གནས་གཅིག་ལུ་བཀལ་ནི་ཨིན་པ་ཅིན་དགག་སྒྲུབ་ཀྱི་རྩོད་བསྡུར་ལེ་ཤ་འབད་ཞིནམ་ད་ཨ་ནི་བཏུབ་མི་ཆ་ཁྱབ་བཏུབ་མི་ལེ་ཤ་གི་ཁ་ཏེ་རྒྱབ་འབད་ཞིནམ་ད་ ཨ་ནི་འདི་ཡོད་པས་བཟུང་མེད། ཨ་ནི་དམིགས་ཡུལ་འདི་མང་པོ་ཅིག་ཡོད་པ་ཅིན་ཏེ་ཨ་ནི་མེ་ཏོག་མང་པོ་ཟེར་མི་འདི་ཁ་ཐུག་ལས་འདི་མང་སུ་ཅིག་སྒྲུབ་བཞིན་དུ་མ་གོ་སོང་མེད། ད་དུང་ང་བཅས་ཀྱི་དམིགས་ཡུལ་འདི་ད་ག་ར་ལུ་ཕན་བཏགས་ནི་ག་ར་ལུ་དེ་ལས་ཏེ་ཕན་ཐོགས་ནི་གི་ཨ་ནི་གི་དམིགས་ཡུལ་དགོས་པ་འདི་འབདཝ་ད་ཏེ་ང་བཅས་ཀྱིས་མི་བཏུབ་ཟེར་སྡོད་པ་ཅིན་ཏེ་འདི་མི་བཏུབ་པས། ལུང་རིགས་ལ་མཁས་པའི་འདུལ་འཛིན་སྐྱེས་ཆེན་དམ་པ། སྐྱེས་ཆེན་ལ་ལ། དངོས་སུ་ཞལ་ནས་གསུང་མ་ཕོད་ཀྱང་། འདིའི་ཕྱོགས་ལ་ཐུགས་བརྩེ་གཏོད་མཁན་ཇི་སྙེད་མཆིས་པ་རིམ་གྱིས་གསལ་བར་འགྱུར་ལ་ཟེར། ད་ང་བཅས་ར་འཇིག་རྟེན་པ་འབད་བ་ཅིན་ད་ལུང་རིགས་མི་ཤེས་འདུལ་བ་མི་ཤེས་ཟེར་ཆ་མི་བཞག་པ། ད་ལུང་དང་རིགས་པ་ལ་མཁས་པའི་གི་འདུལ་བ་འཛིན་པའི་སྐྱེས་བུ་དམ་པ་དངོས་སུ་ཞལ་ལས་ག་ནི་ཡང་གསུང་མ་ཕོད་དེ་འབད་ས་ཅིག་རུང་གསུང་མ་ནུམ་དེ་འབད་ས་ཅིག་རུང་ཨ་ནི་བཏུབ་པས་ཟེར་མནོ་མི་འདི་ལུ་ཏེ་ཐུགས་ཀྱི་ཐུགས་བརྩེ་དགོངས་པ་གཏོད་མཁན་ལེ་ཤ་ཅིག་འོང་། ཨ་ནི་ཡོད་མི་ཆ་ཁྱབ་ཡང་གྲོས་ཀྱི་གྲོས་ཀྱི་བཏང་སྟེ་ཧ་གོ། ཏེ་ཨ་ནི་ང་བཅས་ར་ག་ར་གིས་ཏེ་ལྟ་བ་ཅིན་ཏེ་ཤེས། དེ་ཡང་དེང་སང་ཟེར་རྒྱུ་ཨིན། དེའང་ཟེར། ཤེས་ཡོན་གྱིས་ཕྱུག་པའི་འཛམ་གླིང་ན་ཆོས་འཇིག་གཉིས་ཀར་མཁྱེན་པའི་མཁན་ཆེན་ཡངས་པ་རྣམས་ཀྱིས་རྗེས་དཔག་རིགས་པའི་ལམ་ནས་གང་ཐད་ཀྱི་ཕྱོགས་ལ་རྒྱབ་སྐྱོར་གནང་སྲིད་སྙམ། ཤེས་རིག་ཡོན་ཏན་གྱིས་ཕྱུག་པ། ཤེས་རིག་ཡོན་ཏན་གྱིས་གང་བའི་འཛམ་གླིང་ནང་ལུ་ཆོས་དང་འཇིག་རྟེན་གཉིས་ཀ་ལུ་མཁས་པའི་གི་ཏེ་མཁན་ཆེན་དང་མཁྱེན་པ་གི་སྤྱན་སྦོམ་ཡོད་མི་ཆ་ཁྱབ་ཀྱིས་མངོན་ཤེས་མ་མཁྱེན་ཏེ་འབད་ས་ཅིག་རུང་རྗེས་དཔག་རིགས་པའི་གི་ལམ་ལས་སྦེ་ག་ཐེབས་ཨིན་ན། ཨ་ནི་བཏུབ་ཟེར་མི་འདི་ཐེབས་ཨིན་ན་མ་བཏུབ་ཟེར་མི་འདི་ཐེབས་ཨིན་ན། ག་གིས་འབད་མི་འདི་གིས་སེམས་ཅན་ལུ་ཕན་ཐོགས་ག། ག་གིས་འབད་མི་འདི་གིས་དེ་ལས་ཏེ་འགྲོ་བ་དང་བསྟན་པ་ལུ་ཕན་ཐོགས་དོ་ག། ཨ་ནི་བརྟག་དཔྱད་འབད་དེ་གིས་ད་ཁོང་གིས་བརྟག་དཔྱད་འབདཝ་ད་ཨ་ནི་བཏུབ་པས་ཨ་ནི་ཕན་པས་ཨ་ནི་མི་ཕན་པས་ཟེར་མི་གི་ཏེ་རྒྱབ་སྐྱོར་ཅིག་ཡང་དེ་ར་འོང་སྲིད། ད་ཨ་ནི་ད་ཁྱེད་ར་ག་ར་འབད་རུང་ད་ཨ་ནི་ཐུགས་ཁར་བསྣམས་ཏེ་གིས་ད་ཨ་ནི་ལུ་བརྟག་དཔྱད་འབད་ནི་འདི་ཁག་ཆེ་དྲན། ད་ལྟོ་ང་བཅས་འབད་མི་འདི་ནོར་བ་ཨིན་ན་གནོད་ནི་ཨིན་ན་ཕན་ནི་ཨིན་ན། དེ་དག་ཁྱིམ་པ་ཡིན་པས་འདུལ་བར་མི་གཏོགས་སྙམ་ན། ད་ཁོ་གིས་འདི་ཁྱིམ་པ་ཨིན་མས། ད་ཁྱིམ་པ་འཇིག་རྟེན་པ་གིས་འདི་འདུལ་བ་ལུ་གཏོགས་མི་ཆོག་ཟེར་བ་ཅིན། སྤྱིར་སངས་རྒྱས་ཀྱི་མཛད་པ་ནི་གཙོ་བོ་གཞན་ཕན་གྱི་རྗེས་སུ་འབྲང་བར་གསུངས་པ་དང་། ཁྱད་པར་འདུལ་བའི་ཆོས་ཀྱི་བསླབ་པ་ཕྲ་མོ་ཕལ་ཆེར་འཇིག་རྟེན་སྐྱེ་བོ་རྣམས་ཀྱི་ངོར་དགོངས་པ་སྟེ། དམ་ཆོས་འདུལ་བའི་གླེང་གཞི་ལ་གཟིགས་ན་མཁྱེན་ཐུབ། སངས་རྒྱས་ཀྱི་དགོངས་པ་ཟེར་མི་འདི་གཞན་ལུ་ག་ཅི་ཕན་པས་ན་ཨ་ནི་གཞན་ཕན་གྱི་གཏིང་བདའ་སྟེ་འགྱོ་འགྱོ་གི་མཛད་པ་ཅིག་ཨིན། ལྷག་པར་དུ་འདུལ་བ་ཡང་འདུལ་བ་གི་བསླབ་པ་ཕྲ་མོ་ཆ་ཁྱབ་འདི་ག་ར་འཇིག་རྟེན་པ་ཚུ་གི་ངོ་ནང་ལུ་དགོངས་ཏེ་གིས་ཏེ་མཛད་ཅི་ཨིན། དཔེར་ན་དགེ་སློང་ཚུ་གིས་ཤམ་ཐབས་ཡར་ལས་ཡར་བཀལ་གྱོནམ་ད་ཏེ་འཇིག་རྟེན་པ་ཚུ་གིས་ཏེ་མི་མཛེས་པས་ཟེར་ཁ་བཏང་། ད་སངས་རྒྱས་ཀྱིས་ཤམ་ཐབས་ཡར་པུས་མོ་གུ་བཀལ་མི་ཆོག་ཟེར་གསུངས། ད་རུང་ལ་ལུ་གིས་མར་རྟིང་པ་ལས་ཕྱག་གྱོནམ་ད་ཏེ་སངས་རྒྱས་ཀྱིས་ཏེ་རྟིང་པ་ལས་ཕྱག་གྱོན་མི་བཏུབ་ཟེར་བཅས་པ་མཛད། དེ་ལས་རན་ཏོག་ཏོ་བཀལ་འོང་མས། ཏེ་ཨ་ནི་ཕར་འདུལ་བ་འཛིན་པ་ཁོ་རའི་ངོ་ནང་འབད་བ་ཅིན་ཏེ་ཡར་པུས་མོ་གུ་བཀལ་རུང་བཀལ་རྟིང་པ་ཕྱག་རུང་ཕྱག་འདི་གཉིས་ལུ་མཐོ་དམན་ཁྱད་པར་ཅིག་ག་ནི་མིན་འདུག་པ། ཨ་ནི་འདི་ཕར་འཇིག་རྟེན་པ་གི་ངོ་ལུ་དགོངས་ཏེ་གིས་ཏེ་གསུངས་གསུངསམ་ཨིན་པས། ད་འདི་ད་འཇིག་རྟེན་ལུ་ཕན་པ་ཅན་ཁོང་གིས་མཛད་པ་ཅན་ཏེ་བཏུབ་པའི་གི་ད་དཔྱད་ཆུང་ཀུ་ཅིག་ཨིན། ཨ་ནི་འདུལ་བའི་གླེང་གཞི་ལ་གཟིགས་ན་མཁྱེན་ཐུབ་ཟེར། ཏེ་དམ་ཆོས་འདུལ་བ་པོ་ཏི་13་ཡོད། པོ་ཏི་12་འདི་ཡང་སྤྱིར་བཏང་གི་ལུང་དང་ཕྲན་ཚེགས་དང་དགེ་སློང་ཕ་ཡི་རྣམ་དབྱེ་གི་སྐོར། ཨ་ནི་པོ་ཏི་13་པ་འདུལ་བ་ལྟ་བ་འདི་དགེ་སློང་མ་གི་ཆ་ཚང་དགེ་སློང་མ་གི་རྣམ་དབྱེ་ཟེར། དགེ་སློང་མ་གི་སྐོར་ལས་བལྟ་དགོ་པ་ཅིན་འདུལ་བ་པོ་ཏི་ལྟ་བ་ནང་བལྟ་དགོ། ཁ་གསལ་དུ་འདུག། ཀུན་རྫོབ་ཏུ་བྱ་བ་གང་བརྩམས་ལེགས་པར་གྲུབ་པའི་སྔ་ལྟས་སུ་རྟགས་དང་རྟེན་འབྲེལ་ཕུན་སུམ་ཚོགས་པ་རང་བཞིན་ལྷུན་གྲུབ་ཏུ་བྱུང་བ་ཆོས་ཉིད་ཡིན་པས། ང་བཅས་ར་ཀུན་རྫོབ་ལུ་བྱ་བ་ག་ཅི་ར་བརྩམས་ཏེ་འབད་ས་ཅིག་རུང་རང་གིས་མ་བརྩིས་ཏེ་འབད་ས་ཅིག་རུང་རྟགས་དང་རྟེན་འབྲེལ་འདི་ཕུན་སུམ་ཚོགས་པ་ཅིག་ཁོ་རང་བཞིན་ར་འགྲིག་སྟེ་འོང་ནི་ཡོད། ཨ་ནི་ཆོས་ཉིད་ཨིན་ཟེར། དེང་འདིར་ཡང་ཕུན་སུམ་ཚོགས་པའི་བྱ་བ་གཞན་སྨོས་མ་དགོས། ད་ལྟོ་ང་བཅས་ཀྱི་བྱ་བ་ཨ་ནི་ཙམ་དང་ཕུན་སུམ་ཚོགས་པའི་རྟེན་འབྲེལ་ག་ཅི་འགྲིག་ཅི་ག་གཞན་སླབ་མི་དགོ། རང་ཉིད་ལ་མཚོན་ན་སྟོན་པའི་སྐུ་གཟུགས་གང་ལ་སྦྱར་ཡང་སྔར་དང་མི་འདྲ་བར་ཞལ་འཛུམ་ཆིལ་ལེར་སྣང་བ་ཉེས་དམིགས་ཀྱི་སྔ་ལྟས་ཡིན་སྙམ། ང་ར་བཟུམ་ཅིག་ལུ་ཆ་བཞག་པ་ཅིན་ང་ར་གི་གདོང་ཁ་ལས་ཕར་གྱི་སྟོན་པའི་གི་སྐུ་གཟུགས་དུས་ཨ་རྟག་ཧ་ལམ་ཅིག་སྐུ་དེ་བཞིན་ལུ་གསོལ་རས་སྦེ་བྱིན་བཏང་དགོ་པས། དེ་ཅིག་ཟེར་བ་ཅིན་མིན་འདུག་མནོ་མི་སྐུ་གཟུགས་ཚུ་ཡང་གནམ་མེད་ས་མེད་སྔར་དང་མ་འདྲ་བའི་གི་ཞལ་འཛུམ་ཐོན་ཏེ། ཝ་འདི་ཏེ་ཧེ་མ་ཡོད་མི་སྐུ་དེ་ར་ཨིན་ན་མ་མནོ་བའི་གི་དེ་ལས་ཨ་ནི་བཟུམ་སྦེ་མཇལ་མི་འདི་ཏེ་ཉེས་པ་མེད་པའི་སྔ་ལྟས་ཨིན་པས་ཟེར་མནོཝ་མས། ང་བཅས་ར་ཉེས་པ་ཡོད་པ་ཅིན་སྐུ་གཟུགས་ལ་ལུ་ཏེ་སྒོམ་ཁྲེལ་དོ་བཟུམ་སྤྱན་དམར་ཁྱི་ཁྱི་ཏེ་ལ་ལུ་ཅིག་ཏེ་བཤུམ་དོ་བཟུམ་ལ་ལུ་ཅིག་སྒོམ་ཁྲེལ་དོ་བཟུམ་ཏེ་དཔེར་ན་ང་བཅས་ཞབས་དྲུང་སྐུ་པ་ཁམས་གསུམ་ཟེར་ནི་ལུ་ཡང་ཏེ་ལེགས་ཤོམ་བྱུང་དང་མ་བྱུང་གི་རྟགས་མཚན་འདི་ཏེ་དེ་སྦེ་མཇལ་བའི་གི་ལོ་རྒྱུས་བཤད་ནི་ཡོད། གལ་ཏེ་ཞལ་གསུང་ཆོས་ཡོད་པའི་དབང་དུ་བཏང་ན་ཤིན་ཏུ་ལེགས་སོ་ཞེས་གསུང་བ་ལས་མིན་ཞེས་གསུང་བ་མི་སྲིད་སྙམ་པའི་ཡིད་ཆེས་བརྟན་པོ་ཡོད། ད་སྐུ་འདྲ་གི་ཞལ་གསུང་ནི་མི་འདུག་ག་དེམ་ཅིག་པའི་ཁོ་གི་ཞལ་གཅིག་གསུང་འོང་པ་ཅིན། ཡ་ཁྱེད་ཀྱིས་འབད་མི་འདི་ཤིན་ཏུ་ལེགས་སོ། གནམ་མེད་ས་མེད་ལེགས་ཤོམ་ཨིན་པས་སྨ་རེ་གསུང་ནི་མ་གཏོགས་ཨའུ་ཁྱོད་ཀྱིས་འདི་འཛོལ་ནུག་ཟེར་གསུང་འོང་མནོ་བའི་གི་ཨ་ནི་རྩ་ལས་མི་སྲིད་མནོ་བའི་གི་ང་ལུ་ཡིད་ཆེས་བརྟན་པོ་ཡོད། དེས་ན་ཁྱེད་རང་ཞུ་མཁན་ཚོའི་ངོས་ནས་ཀྱང་སྡོམ་པ་ཐོབ་དང་མི་ཐོབ་སྙམ་པའི་དོགས་པ་རྩ་བ་ནས་བྱེད་མི་དགོས་པར་གཞན་ལ་འགྲམ་ཆུ་ལྡང་མི་དགོས་པ་ཤེས་ཐུབ། ད་ཁྱེད་ར་སྡོམ་པ་ཞུ་མི་གི་ཁ་ཐུག་ལས་འབད་ས་ཅིག་རུང་ཨའུ་འདི་ལུ་རྩོད་པ་ལེ་ཤ་འདུག་ནང་པའི་གི་ཆོས་ཆ་མཉམ་ཁ་མ་མཐུན་པ་ཅིན་མི་ཐོབ་སོང་མས། ང་བཅས་ལུ་སྡོམ་པ་ཐོབ་ཅི་ག་མ་ཐོབ་པ་མནོ་བའི་གི་དོགས་པ་འདི་རྩ་ལས་ར་སྐྱེ་མི་དགོ། སྐྱེ་མ་དགོས་པ་ག་གཞན་ལུ་འགྲམ་ཆུ་ལྡང་མི་དགོ། གཞན་ལ་འགྲམ་ཆུ་ལྡང་ཟེར་མི་འདི་གཞན་གྱིས་ཟས་ཞིམ་ཏོང་ཏོ་ཅིག་ཟ་ས་མཐོང་པ་ཅིན་ཁ་ལུ་ཆུ་སྐྱེ་འོང་། ཨ་ནི་རང་གི་ཁ་ལུ་ཟས་ཞིམ་ཏོང་ཏོ་རང་གིས་ཟ་ནི་ཡོད་པ་ཅིན་གཞན་གྱི་ཟས་ལུ་སེམས་མི་ཤོར། ཨ་ནི་བཟུམ་སྦེ་ཕར་ཡོད་ལོ་ཚུར་ཡོད་ལོ་ཟེར་མི་དགོ། སེམས་ཤོར་དགོཔ་ག་ནི་ཡང་མེད། ཁོ་བོས་ལོ་ངོ་30་ཙམ་གྱི་རིང་ལ་དགེ་སློང་ཕ་ཡི་སྡོམ་པ་འབོག་བཞིན་པའི་མཐར། དགེ་སློང་མ་ཡི་སྡོམ་པའང་འབོག་དགོས་བྱུང་བ་འདི་ཡང་སྙིང་གི་རེ་དོགས་གང་ཡང་མེད་ཀྱང་། སོ་སོའི་ལས་སྐལ་ཞིག་ཡིན་སྲིད། ད་ང་གིས་མི་ལོ་30་ཐམ་པ་གི་རིང་ལུ་དགེ་སློང་ཕ་གི་སྡོམ་པ་འདི་སྒྲུབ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 ་སྡོད་པའི་མཐའ་མ་ལུ་ཁྱེད་རའི་རྣམ་རྟོག་མེད་སྲིད་སྲིད། དགེ་སློང་མ་གི་སྡོམ་པ་འདི་ཡང་དེ་སྒྲུབ་དགོཔ་ཐལ་སོ་ཡི་ཟེར། འདི་ལེགས་ཤོམ་ཅིག་ཨིནམ་འདྲས། ཡང་ཅིན་མིན་འདི་ག་ཅི་ཉེས་རྟགས་ཅིག་ཨིནམ་འདྲས་མནོ་གི་ངེའི་སེམས་ཁ་ལུ་རེ་བ་དང་དོགས་པ་ག་ནི་ཡང་མེད། རེ་བ་དོགས་པ་མེད་དེ་འབད་ས་ཅིག་རུང་རང་སོའི་ལས་སྐལ་ཞིག་ཡིན་སྲིད། རང་རང་སོ་སོ་གི་ལས་ཀྱི་སྐལ་བ་ཅིག་ཨིནམ་འོང་། ལས་ཀྱི་སྐལ་བ་ཅིག་མེདཔ་འགྱོ་ཅི་འབད་ས་ཅིག་འབད་དགོ་མནོ་སྟེ་གིས་འབད་མི་ཚུགས། བཞག་དགོ་མནོ་སྟེ་གིས་བཞག་མི་ཚུགས། ཨ་ནི་མི་འདོད་བཞིན་དུ་འབད་དགོ་མི་འདི་ཏེ་རང་གི་སྐལ་བ་ཅིག་ཡོདཔ་འོང་། འབྲུག་རྒྱལ་པོ་དང་ཆོས་ཀྱི་དབུ་ཁྲིད་ཀྱི་དབང་ཆ་བེད་སྤྱོད་གཏོང་ནས་ཆོས་དང་འགལ་བའི་ལག་ལེན་གསར་འཛུགས་མིན་པའང་ཤེས་དགོས་ཟེར། ད་གཅིག་ལས་འབྲུག་རྒྱལ་པོ་གི་དབང་ཆ་བེད་སྤྱོད་བཏང་མི་བཏུབ་ཟེར། ཨ་ནི་ད་མ་གཞི་རྒྱལ་པོ་ཚུ་གི་སྐོར་ལས་ད་ཅི་གོང་ལས་བཤད་ཚར་ཡི། ཏེ་ད་རུང་ཡང་ཡང་བསྐྱར་བཤདཔ་འགྱོ་ཅི་འབད་ས་ཅིན་རྒྱལ་པོ་གིས་མེན་པ་ལུ་ཨིན་གསུངས་གསུངསམ་མེན་པས། ཨིན་པ་མེན་ཟེར་གསུངས་གསུངསམ་མེན་པས། ཡོད་མི་འདི་རྒྱབ་སྐྱོར་འབད་དེ་གིས་འདི་ལེགས་ཤོམ་བཟོ་དགོ་ཟེར་གསུངས་གསུངསམ་ཨིན་པས། ཨ་ནི་དེང་སང་གི་དུས་ནང་ལུ་ཏེ་རྒྱལཔོ་ཡོད་མི་དཀོན་དྲགས་ཨིན། རེ་རེ་གཉིས་གཉིས་ཡོད་རུང་སངས་རྒྱས་བསྟན་པའི་གི་སྦྱིན་བདག་མཛད་མི་འདི་དཀོན་དྲགས་ཨིན། ད་ད་ལྟོ་ང་བཅས་ནཱ་བཟུམ་ཅིག་ལུ་སངས་རྒྱས་བསྟན་པའི་སྦྱིན་བདག་མཛད་རྒྱབ་སྐྱོར་མཛད་མི་འདི་སྐལ་བ་བཟང་པས་ཟེར་ཏེ་གིས་སེམས་ཤོར། ཐག་རིང་ས་ལུ་ཡོད་པའི་གི་ནང་པ་སངས་རྒྱས་པ་གཞན་ག་གིས་ར་རྣམ་ཅོ་གོ་གོ་སྟེ་འབད་ས་ཅིག་རུང་ཨ་ནི་ཏེ་གནམ་མེད་ས་མེད་ངལ་རངས་དགོཔ་ཅིག་དང་སེམས་ལུ་དགའ་བ་སྐྱེ་དགོཔ་ཅིག་ཨིན་པས། ཏེ་འདི་སྐྱོན་ཅན་མ་པ་འབད་ནི་གི་འདི་མེན་ཟེར། ཏེ་རྒྱལ་པོའི་གི་དབང་ཚད་སྔོན་རྒྱ་གར་གྱི་ཡུལ་ལུ་དེ་ལས་ཏེ་རྒྱལ་པོ་གིས་ད་པཎྜི་ཏ་ཆ་ཁྱབ་ལུ་དེ་ལས་བཀའ་ཡི་བཅས་པ་མཛད། ཏེ་ད་རེས་ལས་ཨ་ནི་སྦེ་མཛད་དགོ། ད་ལྟ་བསྟན་བཅོས་ཅིག་བརྩམས་ཏེ་འབད་ས་ཅིག་རུང་འདི་ལེགས་ཤོམ་དོན་དང་མཐུན་པས་ན་མ་མཐུན་པས་ན། བཟང་པོ་ག་གིས་འབད་བས་ན་ངན་པ་ག་གིས་འབད་བས་ན། ངན་པ་ཆ་ཁྱབ་ཚར་བཅད། བཟང་པོ་ཆ་ཁྱབ་ལུ་ཏེ་ཡར་གཟེངས་བསྟོད། ཏེ་ཨ་ནི་འབད་བའི་གི་ཏེ་ལོ་རྒྱུས་ལེ་ཤ་ཅིག་ཡོདཔ་ཨིན། འདི་བཟུམ་སྦེ་བོད་གངས་ཅན་གྱི་ལྗོངས་སུ་ལུ་རྒྱལཔོ་ཁྲི་རལ་པ་ཅན་གྱི་སྐབས་ལུ་ཏེ་རྒྱལ་པོ་གིས་བཀའ་ཡི་བཅས་པ་ལེ་ཤ་མཛད་ནུག། དེ་བཞིན་ག་ནི་འབད་སྨོ། ད་ལྟོ་ང་བཅས་དཔེ་ཆ་ལྟ་མི་ཆ་ཁྱབ་གཞུང་ལྟཝ་ཅིག་ར་གུ་ལས་འགྱུར་ཕྱག་ནང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་མི་ཅིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ། འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ག་ཅི་ཨིན་ན་ཟེརཝ་ད་ཧེ་མ་ལོ་ཙཱ་བ་ཚུ་གིས་ཆོས་བསྒྱུརཝ་ད་ལུ་རྒྱལ་པོ་གིས་ཡར་ཕྱག་འདི་མཐོངམ་ཅིག་ཨ་ནི་བསྟན་བཅོས་འདི་སྡེ་སྣོད་ག་ཅི་གི་ཁོངས་སུ་གཏོགསཔ་ཨིན་ན་ཤེས་ཚུགས་པའི་གི་དེ་ལས་ཏེ་འགྱུར་ཕྱག་ཅིག་མཛད་དགོ་ཟེརཝ་ད་ཏེ་ལོ་ཙཱ་བ་ཆ་ཁྱབ་ཀྱིས་ཡང་ཨ་ནི་སྦེ་མཛད་ནུག། ཏེ་ལོ་ཙཱ་བ་དང་པཎྜི་ཏ་གི་ལག་ནང་ལུ་ཏེ་སྲིད་སྐྱོང་རྒྱལ་པོ་གིས་ཕྱག་རྐྱབ་མི་ཆོག་ཟེར་བའི་གི་ཏེ་འདི་སྒང་ལུ་རྩོད་པ་ཞུ་མི་ག་ཡང་མ་ཐོན་པས། དེ་ལས་ཆོས་ཀྱི་དབུ་ཁྲིད་ཀྱི་དབང་ཆ་གི་ཐོག་ལས་འབད་མི་ཆོག་ཟེར་མས། དེ་ལས་ད་རྗེ་མཁན་པོ་ཨིན་པའི་དབང་དུ་བཏང་པ་ཅིན་ཏེ་བཀའ་བརྒྱུད་འབད་དགོ། ཨ་ནི་བཀའ་བརྒྱུད་ཡོངས་རྫོགས་ཀྱིས་ངོས་ལེན་འབད་དགོ་ཟེར་མས། ཏེ་བཀའ་བརྒྱུད་ཡོངས་རྫོགས་ཀྱིས་ངོས་ལེན་མ་འབད་བ་ཅིན་ཏེ་འདི་ཡང་སྒྲུབ་མི་ཆོག་ཟེར་མས། ད་ང་བཅས་ར་འབྲུག་རྒྱལ་ཁབ་ནང་སྡོད་མི་གི་ཆོསཔ་རྐྱངམ་གཅིག་གིས་ངོས་ལེན་འབད་བ་ཅིན་གཞན་གྱི་བཀའ་བརྒྱུད་པ་ཚུ་གིས་ངོས་ལེན་འབད་འོང་། རྙིང་མ་ཚུ་གིས་ངོས་ལེན་མི་འབད་ཟེར་མས། ཏེ་རྙིང་མ་གིས་ངོས་ལེན་མ་འབད་བ་ཅིན་རྩོད་པ་དང་བཅས་པ་ཨིན། ད་དགེ་སློང་མ་གི་སྡོམ་པ་འདི་སྒྲུབ་མི་ཆོག་ཟེར། དེ་ངོས་ལེན་འབད་དང་མ་འབད། དེ་ལྟ་བུ་ཏན་ཏན་སླབ་ཡང་མི་ཤེས། དེ་ལྟ་ཅི་གོང་ལས་བཤད་དོ་བཟུམ་སྦེ་ཆོས་ལུགས་ཆེན་པོ་བཞི་གི་དབུ་ཁྲིད་ཚུ་གིས་ཐག་བཅད་ཚར་བའི་གི་རྗེས་སུ་ང་བཅས་ཀྱིས་ཨ་ནི་རང་འདི་གིས་འབད་དོ། དེ་མཁན་པོའི་དབང་ཆ་མེན་པ། མཁན་པོ་ཟེར་བའི་གི་མིང་འདི་ར་ག་ཅི་ལས་ཐོབ་སྨོ་ཟེར་བ་ཅིན་འདུལ་བ་གི་བསླབ་སྡོམ་འབོག་ནི་གི་འདི་ལུ་བརྟེན་ཏེ་གི་ཐོབ་ཨིན་པས། ཏེ་མཁན་པོ་གི་ལཱ་གཞན་འབད་བ་ལུ་མཁན་པོ་ཟེར་མི་ཐོབ། ཨ་ནི་དབང་ཆ་མེད་པ་མཁན་པོ་གི་ལས་འགན། དགེ་སློང་ཕ་ཡི་སྡོམ་པ་སྟོང་ཕྲག་ལས་བཅད་དེ་གི་སྒྲུབ། ད་དེ་ལས་དགེ་སློང་མ་ཡི་སྡོམ་པ་ཡང་ཚུལ་དང་མཐུན་པ་དེ་སྒྲུབ། ཕ་དེ་སྒྲུབ་མ་དེ་སྒྲུབ་མི་ཆོག་ཟེར་བ་གི་མེན་པ། ཨ་ནི་ཕར་བརྟག་ཞིང་དཔྱད་ཞིནམ་ད་ད་ཨ་ནི་གི་འཆར་གཞི་བརྩམ་མི་གཞན་ལེ་ཤ་ཡོད་དེ་འབད་ས་ཅི་རུང་ཏེ་ད་ལྟོ་འདི་བརྩམ་མ་ནུམ་པ། དེ་ལས་ཐོགས་ཏེ་སྡོད་པའི་སྐབས་ལུ་ད་དཔྱེ་བཞག་པ་ཅིན་ང་བཅས་ར་རྒྱལ་ཁབ་ནང་ལས་ས་ཆ་གཞན་ཅིག་ཏུ་ལུ་ཡང་ཅིན་མི་ནང་ལུ་དམག་འཁྲུག་ཐོན་བྱོག་འགྱོ་དོ་བཟུམ། ཡང་ཅིན་མི་དགྲ་ཡི་འཇིགས་པ་ཅིག་གིས་བྱོག་འགྱོ་དོ་བཟུམ་སྦེ་ཉིན་མཚན་མེད་པར་བྱོག་འགྱོཝ་ད། དེ་ལས་གནམ་གསལ་ཏོག་ཏོ་མེད་པའི་གི་གནམ་ས་རག་རིག་ཅིག་ལུ་ས་འཇུ་མ་ཤེས་པའི་གི་ས། དེ་ལུ་ཧོ་ཐང་ཐང་ཅིག་ནང་ཡོདཔ་ད་དེ་ལ་ལུ་གིས་མཚོ་ཨིན་ལ་ལུ་གིས་ཐང་ཨིན་ཟེར། ཏེ་རྩོད་པ་ཕྱེ་སྟེ་འགྱོ་མ་ནུམ་པར་འགྱོ། དེ་མཚོ་ཨིན་པ་ཅིན་ཤི་ནི་ཨིན་མས། ཐང་ཨིན་པ་ཅིན་ཐལ་ནི་ཨིན་མས། ཏེ་ཨ་ནཱ་ལས་མི་གཅིག་གིས་ད་ཧེ་མ་ར་ང་འགྱོ་གེ་མནོ། ཏེ་ང་ཤི་སོང་པ་ཅིན་ཁྱེད་ར་མ་ཤོག་མཚོ་ཨིན། ང་མ་ཤི་བར་ཐལ་སོང་པ་ཅིན་ཐང་ཨིན་ཤོག་ཟེར་ཁོ་མཆོང་འགྱོཝ་ད་ལུ་ཏེ་ཁོ་མ་ཤིཝ་ད་གཞན་མི་ཆ་ཁྱབ་འདི་ཤུལ་འགྱོ་འོང་། ཏེ་དཔྱེ་བཞག་པ་ཅིན་ཨ་ནི་བཟུམ་ཅིག་ཨིན། ད་ལྟོ་ང་ཨ་ནི་ལམ་འདི་གུ་ལས་ཕར་ཧེ་མ་མཆོང་འགྱོ་མི་བཟུམ་ཅིག་ཨིན། ཁོ་བོའི་མདུན་དུ་ལྷག་བསམ་གྱི་དགེ་སློང་མའི་དངོས་པོ་དོན་དུ་གཉེར་བའི་བུད་མེད་དག་འོངས་པ་ལ། རེ་བ་སྐོང་ཐུབ་ན་ཆོས་ཀྱི་འགྲོ་དོན་དང་ཆོས་དད་རང་མོས་འགྲོ་བ་མི་ཡི་དབང་ཆ་སྲུང་བར་ཕན་པ་ཞིག་ཡིན་པར་སེམས། འདི་ང་བཅས་ཀྱིས་བཙན་དབང་གི་ཐོག་ལས་ཞུ་དགོ་ནཱ་འོང་དགོ་ང་གིས་སྒྲུབ་དགོ་ཟེར་མེན་པར་རང་རང་སོ་སོ་དོན་གཉེར་བསྐྱེད་དེ་གིས་ངེའི་གདོང་ཁ་ལུ་འོང་པ་ཅིན་ཏེ་ང་བཅས་ར་མི་སྤྱང་ཀ་ཅིག་ལྟོཝ་བཀྱེས་འོང་མི་ལུ་ཟས་ཁམ་ཏོ་ཅིག་བྱིན་དགོ་པས། དེ་མ་བྱིན་པ་ཅིན་ཁོ་གི་རེ་བ་སྐོང་མི་ཚུགས། ཨ་ནི་བཟུམ་སྦེ་དོན་དུ་གཉེར་བ་འོང་མི་འདི་ལུ་རང་གིས་འདི་གི་རེ་བ་འདི་སྐོང་ཚུགས་པ་ཅིན་ཆོས་ཀྱི་འགྲོ་དོན་ཆོས་དད་རང་མོས་འགྲོ་བ་མིའི་དབང་ཆ་གསུམ་ཀ་ཚང་བའི་གི་ལཱ་ཅིག་ཨིན། ད་ནི་རྒྱལ་པོའི་དབང་ཆ་རྗེ་མཁན་པོའི་དབང་ཆ་མ་བཏུབ་མི་འདི་ཡར་ལས་བཤད་ཚར་ཡི། ད་ཆོས་དད་རང་མོས་འགྲོ་བ་མིའི་དབང་ཆ་དང་ད་ལྟོ་ནང་པ་སངས་རྒྱས་པའི་ལྟ་བ་ང་བཅས་ཀྱིས་འབད་མི་གསུམ་ཨ་ནི་གཅིག་ཁར་འབྲེལ་ཏེ་ཡོད་པའི་གི་ཨ་ནི་རྒྱུ་མཚན་འདི་བཤད་དགོ། ད་རྒྱུ་མཚན་ག་ཅི་སྦེ་བཤད་དགོཔ་སྨོ་ཟེར་བ་ཅིན་ད་ང་བཅས་ར་འཛམ་གླིང་ནང་ན་ལུ་བུད་མེད་ཀྱི་གྲས་ལས་གནམ་མེད་ས་མེད་ཆོས་ཀྱི་སྡོམ་པ་དོན་དུ་གཉེར་མི་དེ་ལས་ལྷག་བསམ་དང་ངེས་འབྱུང་སྐྱེ་མི་ལེ་ཤ་ཅིག་འོང་། བླ་མ་ཚུ་ལུ་ང་ལུ་སྡོམ་པ་ཅིག་གནང་སྡོམ་པ་ཅིག་གནང་ཟེརཝ་ད་ད་བླ་མ་འདི་གིས་ཁྱེད་ལུ་སྡོམ་པ་མི་ཐོབ་ཟེར་སླབ་མས། ཏེ་ག་ཅི་སྦེ་མ་ཐོབ་སྨོ་ཟེརཝ་ད་ཏེ་སངས་རྒྱས་ཀྱིས་མ་གསུངས། སངས་རྒྱས་ཀྱིས་མ་བཏུབ་པའི་གསུངས་གསུངསམ་ཨིན། སླབ་ནི་ག་གིས་སླབ་རུང་ཁ་སྐད་སུ་དེ་སངས་རྒྱས་ལུ་བཀལ་དགོ། སངས་རྒྱས་བཀལཝ་ད་དེ་འབད་བ་ཅིན་སངས་རྒྱས་ལུ་ཕྱོགས་རིས་འདུག་ཉེ་རིང་འདུག་ཐོབ་ཐང་འདྲ་མཉམ་མིན་འདུག་ཟེར་བ་ཅིན་བདེན་ཟེར་ཁ་ཟེར་དགོ་པས། སངས་རྒྱས་ཕྱོགས་རིས་ཡོད། ཆོས་ལུ་ཡང་ཕྱོགས་རིས་ཡོད་པས། ཆོས་ལུ་ཕྱོགས་རིས་ཡོད། དགེ་འདུན་ལུ་ཡང་ཕྱོགས་རིས་ཡོད། ད་དཀོན་མཆོག་གསུམ་ཕྱོགས་རིས་ཡོད། ཁས་ལེན་ཚར་བ་ཅིན་ཏེ་ནང་པ་སངས་རྒྱས་པའི་བསྟན་པ་ལུ་ཞབས་འདྲེན་ཨིན་མས། ཏེ་སངས་རྒྱས་ཀྱི་དགོངས་པ་ག་དེ་སྦེ་སྒྲུབ་ཚུགས་ནི། ཏེ་ཨ་ནི་གཞན་ཆ་ཁྱབ་ལུ་ཕན་ག་དེ་སྦེ་ཐོགས་ནི། ཏེ་ད་ལྟོ་ང་བཅས་འབད་མི་འདི་ཨ་ནི་གསུམ་ཆ་དང་མ་འགལ་བར་སྤྱིར་བཏང་གི་ཕར་དམ་པའི་ཆོས་ཀྱི་གནད་འགག་ག་ནི་མེད་པའི་གི་མིའི་དབང་ཆ་ཨིན་ཐོབ་ཐང་ཨིན་ཟེར་བ་ཅིན་འགྱོ་མི་བཏུབ། ཏེ་ཕར་ཆོས་དང་འབྲེལ་བའི་གི་ཕན་ཐོགས་ཅིག་ཡང་དགོ། སྤྱིར་འདུལ་བའི་སྒོར་ཞུགས་ནས། བསླབ་པ་ལ་ཉེས་ལྟུང་ཕྲ་མོས་ཀྱང་གོས་མ་མྱོང་བ་ནི། དུས་དབང་གིས་སྲིད་མཐའ་མ་བཀག་ཙམ་དུ་བྱས་པ་མཐོང་ཆོས་སུ་གྲུབ། ད་སྤྱིར་བཏང་གི་ང་བཅས་དམ་ཆོས་འདུལ་བ་གི་སྒོར་ཞུགས་ཞིནམ་ད་དེ་ལས་ཉེས་ལྟུང་ཉེས་པ་རྩ་ལས་ར་གོས་མ་མྱོང་། རྩ་ལས་ར་མེདཔ་ཅིག་ཡོད་ག་ཟེར་བ་ཅིན་ཨ་ནི་ང་བཅས་དུས་ཀྱི་དབང་གིས་སྲིད་མཐའ་མ་བཀག་ཙམ་དུ་དེ་གྱུར་པ་མཐོང་ཆོས་ཨིན། དེ་མི་ཐོབ་ཟེར་སླབ་ནི། འདི་ཉེས་པ་ཅིག་འོང་ར་འོང་། འོ་ན་རྣམ་དག་གཏན་ནས་མི་སྲིད་དམ་ཞེ་ན། མ་ཡིན་ཏེ་ཡོད་པའི་སྐབས་ཀྱང་སྲིད་དོ། ད་དེ་འབད་བ་ཅིན་རྣམ་དག་ཟེར་མི་འདི་མ་པ་ལས་ར་མེདཔ་ཅིག་མཐོང་ནི་ར་མེདཔ་ཨིན་ན་ཟེར་བ་ཅིན་མེན། དེ་མཐོང་ནི་ཡོད་པའི་གི་དུས་ཅིག་ཡང་སྲིད་ཟེར། གང་དུ་ཡོད་ཅེ་ན། ག་དུ་ཡོད་སྨོ་སྟོན་ཤིག་ཟེར་བ་ཅིན། ད་ལྟ་ཁྱེད་རང་རྣམས་བསྙེན་རྫོགས་ཀྱི་སྡོམ་པ་ཐོབ་ཟིན་ལ། ཉེས་ལྟུང་ཕྲ་མོས་ཀྱང་མ་གོས་པའི་སྐབས་ཡིན་པས་ན་རྣམ་པར་དག་པ་དེ་ལ་ཟེར་བ་ཡིན། ད་ལྟོ་ཁྱེད་ཆ་ཁྱབ་ཀྱི་ནང་ལས་སྡོམ་པ་དེ་ཆ་ཚང་ཐོབ་ཚར་ཡི། ཐོབ་ཚར་བའི་ཤུལ་ལུ་ད་ལྟོ་ཁྱེད་ལུ་ཉེས་ལྟུང་ཟེར་མི་དེ་ཆུང་ཀུ་ཅིག་ར་མ་གོས་པ་ཡོད། ཉེས་ལྟུང་གིས་ཁྱོད་ནི་བཀབ་ར་མ་ཐུབ་པ་ཡོད། འདི་ད་ལྟོ་ཁྱེད་ཆ་ཁྱབ་དེ་རྣམ་པར་དག་པ་ཡིན། རྣམ་པར་དག་པ་མེད་ག་ཟེར་བ་ཅིག་ཡོད་ཟེར་བ་ག་དེ་ཡོད་ཟེར་བ་ད་ལྟོ་ཁྱེད་ཆ་ཁྱབ་ཡིན་ཟེར་དགོས་གོ། ད་ནི་ཕར་སྡོམ་པ་བསྲུང་དགོས་པའི་རིགས་ལ། ད་ནཱ་ལས་ཕར་ད་ལྟོ་རྣམ་དག་ཡིན་ཟེར་འདོད་པ་མི་འདུག། ད་ནཱ་ལས་ཕར་འགྲེམས་སྟོན་དགོས། བསྲུང་དགོས་པའི་རིགས་ལ་དགེ་སློང་ཕ་ཡི་འདུལ་ཁྲིམས་253ཡོད་པ་དང་། ད་དགེ་སློང་ཕ་ལུ་འབད་བ་ཅིན་འདུལ་ཁྲིམས་253འདུག། དགེ་སློང་མ་ལ་འདུལ་ཁྲིམས་300ལྷག་ཙམ། དེ་གྱངས་ཁ་300ལྷག་ཙམ་ཅིག་འདུག། དེ་ཨ་ནི་ཚུ་ག་དེ་སྦེ་གསུངས་ཡི་ག་ཟེར་བ་ཅིན། ཨ་ནི་ལེགས་ཤོམ་སྦེ་ཤེས་དགོ། སྟོན་པ་ཐུགས་རྗེ་ཅན་གྱིས། ལ་ལ་ཉོན་མོངས་པའི་དབང་གིས་ངོ་བོ་སྡིག་པར་འགྱུར་བའི་ཆ་ནས་གསུངས་པ་དང་། སངས་རྒྱས་ཀྱི་བཅས་པ་མི་ཆོག་ཟེར་གསུངས་མི་དེ་ལ་ལུ་ཅིག་ཁོ་ར་ར་རྒྱུ་སྡིག་པ། ཉོན་མོངས་པ་གི་སེམས་ཀྱིས་འབད་འབདཝ་གི་སྡིག་པ་ཨིན་ནི་དེ་གིས་དེ་མི་བཏུབ་ཟེར་གསུངས་གསུངསམ་ཅིག་ཡོད། ལ་ལ་ཉེས་པ་དེ་འབྱུང་ཉེན་ཆེ་བས་སྔོན་འགོག་གི་ཐབས་ལམ་ཆེད་དུ་གསུངས་པ་དང་། ལ་ལུ་དེ་ཨ་ནི་སྡིག་པ་གི་ལཱ་དེ་ད་ལཱ་གཞན་ཅིག་འབད་བ་ཅིན་དེ་གི་རིམ་པ་བཞིན་དུ་ཨ་ནི་སྡིག་པ་དེ་འཁྱིད་ཐོན་འོང་མནོ། ཨ་ནི་དེ་གི་སྔོན་འགོག་གི་ཐབས་ལམ་གྱི་ཆེད་ལུ་མི་བཏུབ་ཟེར་གསུངས་གསུངསམ་ཅིག་ཡོད། ལ་ལ་གཞན་གྱིས་མ་དད་པ་ཕྱིར་གསུངས་པ་དང་། ད་བཅས་པ་ལ་ལུ་ཅིག་མི་གཞན་གྱིས་མ་དད་པ། ད་མཐོང་ན་མཛེས་པ་དགོ་ནི་མས། གཞན་གྱིས་མཐོང་པ་ཅིན་སྐྱབས་སུ་མཆི་ཟེར་དད་པ་སྐྱེ་ཚུགསཔ་ཅིག། ད་འདི་གིས་དཔེ་ཆ་གང་ངམ་ཅིག་འབད་བ་ཅིན་ཏེ་རོགས་ལོག་ལྟ་སྐྱེ་ནི་མས། ལོག་ལྟ་སྐྱེ་བ་ཅིན་བསོད་ནམས་མི་བསགས་པ་ལས་བསགས་ནི་མས། ཨ་ནི་གཞན་གྱིས་མ་དད་པ་བསྲུང་བའི་ཕྱིར་དུ་གསུངས་པ་ཡོད། ལ་ལ་རང་གི་རྣམ་གཡེང་འདུ་འཛི་སྤང་བའི་ཕྱིར་གསུངས་པ། ལ་ལུ་ཅིག་རང་བྱིའུ་ཅིག་དང་རྣམ་གཡེང་འདུ་འཛི་བྱིའུ་གནམ་མེད་ས་མེད་ཨ་ནི་མ་བྱུང་པ། གཙང་དང་སྐྱིད་ཏོང་ཏོ་སྦེ་སྡོད་ཚུགས་པའི་ཐབས་ལུ་གསུངས་ཡོད་ཟེར། ཏེ་ལ་ལུ་ཅིག་གནོད་པ་གི་ཉེན་ཁ་སྲུང་བའི་ཆེད་དུ་གསུངས་གསུངསམ་ཡང་ཡོད། ད་དཔེ་བཞག་པ་ཅིན་དགེ་སློང་གཅིག་གིས་ལྷུང་བཟེད་ཡར་ལོང་འཁྱུ་ད་སླབ་པ་ལས་ཤོག་ཅིག་སླབ་དོ། ད་ཡར་ལོང་འཁྱུ་མི་བཏུབ་ཟེར་ཏེ་མར་སྒོ་སྟེ་འཁྱུ་དགོ་པའི་ཉེས་པ་གསུངས་དོ། ཏེ་ཨ་ནི་ཡར་ལོང་སྟེ་གིས་འཁྱུ་མི་དང་མར་སྡོད་དེ་འཁྱུ་མི་གཉིས་ཏེ་དགེ་བ་ཡང་མེན་པས་སྡིག་པ་ཡང་མེན་པས་དེ་ལུ་ག་ནི་མིན་འདུག། དེ་འབདཝ་ད་ཨ་ནི་གནོད་པ་དེ་ཉེན་ཁ་བཅག་ནི་གི་ཉེས་པ་དེ་སྲུང་བའི་ཆེད་དུ་ཏེ་གསུངས་འདུག། དེའི་ཁར་དགེ་སློང་མར་གཞན་གྱི་བཙན་དབང་ལས་བྱུང་བའི་ཉེས་པ་འགོག་ཕྱིར་གསུངས་པའང་ཡོད་པས་འདུལ་ཁྲིམས་མང་བའི་རྒྱུ་མཚན་དེ་ཡིན། སྐྱེས་པ་ཕོ་གིས་འབད་བ་ཅིན་ཏེ་རང་གིས་ར་སྡོད་མ་ཚར་མ་ཤེས་དབང་ཤེད་བཙོང་མི་ཅིག་མིན་འདུག་པ། དགེ་སློང་མ་ལུ་ད་གཞན་གྱི་བཙན་དབང་ལས་བྱུང་བའི་གི་ཉེས་པ་ཡང་ལེ་ཤ་ཡོད་ནི་དེ་གིས་ཨ་ནི་བཀག་པའི་ཆེད་དུ་གསུངས་ཡི་ཟེར། ད་འདི་མང་ཤོས་ཏེ་དང་ཕུ་གི་ལོ་རྒྱུས་མས། མཐར་ཐུག་ལག་ཏུ་ལེན་ཚེ་ཕམ་པར་གྱུར་པའི་ཆོས་ལྟ་བུ་ངོ་བོ་སྡིག་པར་གྱུར་པ་རྣམས་ངེས་པར་བསྲུང་དགོས་ལ། ད་དགེ་སློང་ཕ་ལུ་ཕམ་པ་བཞི་འདུག། དགེ་སློང་མ་ལུ་ཕམ་པ་བརྒྱད་འདུག། ཨ་ནི་ཕམ་པ་བརྒྱད་ཟེར་མི་དེ་ཏེ་ཁོ་ངོ་བོ་ར་རྒྱུ་སྡིག་པ་འབད་མི་ཅིག་མས། སྡིག་པ་འབད་ནི་དེ་ཨ་ནི་དེ་ངེས་པར་དུ་ར་བསྲུང་དགོ། ད་བསྲུངམ་ད་ལུ་གནམ་མེད་ས་མེད་འདྲོག་སི་སི་འབག་མ་ཐེབས་ཅིག་ག་ནི་མེད། ད་དེ་མི་བཏུབ་མནོ་དེ་གིས་རང་གིས་མ་འབད་བར་བཞག་ནི་ཅིག་རེ། རང་གིས་མ་འབད་བར་བཞག་ད་པ་ཅིན་ཏེ་ཁོ་ཉེས་པ་འབྱུང་ར་མི་འབྱུང་། ལཱ་གནམ་མེད་ས་མེད་འཇམ་དྲགས། ལྷག་མ་སོགས་གཞན་རྣམས་ངོ་བོ་སྡིག་པའི་ཆ་དང་འདྲེས་པ་དང་ཡུལ་དུས་ཀྱི་དབང་ལས་བསྲུང་དཀའ་བ་རྣམས་དམིགས་བསལ་གྱིས་ཤན་ཆོད་ཀྱི། ད་འདི་གི་འོག་ལས་ཀྱི་ལྟུང་བ་གི་ནང་ན་ལུ་ཏེ་རྣམ་པ་གཉིས་ཡོད། ཁོ་ར་ར་སྡིག་པ་འབད་མི་གཅིག་དང་ཡུལ་དུས་ཀྱི་གནས་སྟངས་ལས་འབད་པ་ལས་ར་བསྲུང་བར་སྟབས་མ་བདེ་མི་གཅིག་ཡོད་མས། ཨ་ནི་དམིགས་བསལ་གྱིས་དེ་གཉིས་ཤན་ཕྱེ་དགོ་ཟེར། འདུལ་བ་ཡུལ་དུས་དང་བསྟུན་ཟེར་བ་དེ་དཔེར་ན་ཡུལ་མི་ཐམས་ཅད་ཆང་འཐུང་མཁན་ཡིན་ན་དགེ་སློང་དེ་ཡང་ཆང་འཐུང་དགོས་ཟེར་བ་ལྟ་བུ་མིན། ད་ང་བཅས་ར་འདུལ་བ་དེ་ཡུལ་དུས་དང་བསྟུན་དགོ་མི་དང་བསྟུན་དགོ་ཟེར་སླབ་ད་ཏེ་དེ་གོ་བ་ནོར་བ་ཅིན་ལཱ་ཁག་ཡོད། ཡུལ་དུས་དང་བསྟུན་ཟེར་མི་དེ་ཡུལ་གཅིག་ནང་ལུ་མི་ག་ར་ཆང་འཐུང་མི་མི་ག་ར་དེ་ལས་ཉ་བཟུང་ཟ་མི་ཡོད་པ་ཅིན་དགེ་སློང་དེ་ཆང་འཐུང་ཉ་བཟུང་འབད་དགོ་ཟེར་བའི་གི་ལོ་རྒྱུས་མེན་པས། འདུལ་ཁྲིམས་ཀྱི་ནང་ནས་འཚོ་བ་བཞེས་སྟངས་གཅིག་ལ་མཚོན་ན་སྔར་དུས་འཚོ་བའི་ཕྱིར་འབྲུ་རིགས་གསོག་འཇོག་བྱས་པ་མཚམས་ཀྱི་ནང་དུ་བཙོས་པ་མེ་བུས་པ་བྱིན་ལེན་མ་བྱས་པར་ཟས་ཟོས་པ་སོགས་བྱས་ན་ཐམས་ཅད་ལྟུང་བར་འགྱུར་བས་གཅིག་ཀྱང་བྱེད་མི་ཆོག་ལ། ད་དང་པོ་རྒྱ་གར་ནང་བཟུམ་ཅིག་འབད་བ་ཅིན་ང་བཅས་ར་འཚོ་བ་གསོལཝ་བཞེས་སྟངས་ཀྱི་ལག་ལེན་གཅིག་ལུ་མཚོན་པ་ཅིན་ཏེ་གཉེར་ས་ཆུང་ཕི་ད་གང་ཡང་བཏང་ཅི་འབད་མི་ཆོག་པས། ཏེ་ཡར་མཚམས་ཀྱི་ནང་དུ་བཙོ་མི་ཆོག་པས། མེ་ཕུ་མི་ཆོག་པས། ཏེ་ད་རོགས་ཀྱིས་ཡར་མ་ཕུལ་བར་རང་གིས་དབོག་སྟེ་གིས་ཟ་མི་ཆོག་པས། ཨ་ནི་ཚུ་ག་ཅི་ར་འབད་ད་ཟེར་ཅི་རུང་ཏེ་ག་ར་ལྟུང་བ་ཨིན་ཟེར་མས། ལྟུང་བ་དེ་ག་ར་འབད་མི་ཆོག། དགེ་སློང་བརྒྱ་སྟོང་ཁྲི་འབུམ་ཇི་ཙམ་ཡོད་ཀྱང་ཐམས་ཅད་ལྷུང་བཟེད་ཐོགས་ནས་སྤྱོད་ཡུལ་གྱི་གྲོང་དུ་བྱོན་ཏེ་འཚོ་བ་བསོད་སྙོམས་ལ་བརྟེན་པ་ཡིན་ན་བྱ་ཐབས་བདེ་ཞིང་གོང་གི་གསོག་འཇོག་སོགས་ཀྱི་ལྟུང་བ་གཅིག་ཀྱང་མི་འབྱུང་བ་ནི་སྔར་དུས་ཀྱི་གནས་སྟངས་ཡིན་ཟེར། ད་ག་ལེ་སྦེ་འབདཝ་སྨོ་ཟེར་བ་ཅིན་དགེ་སློང་བརྒྱ་སྟོང་ཁྲི་འབུམ་ག་དེ་ཅིག་ཡོད་ས་ཅི་རུང་རང་གི་མཚམས་ཁང་ནང་ལས་ཐོན་ཏེ་གི་ལྷུང་བཟེད་འདི་ལྷུང་བཟེད་སྟོང་པ་ཅིག་བསྣམས་སྦེ་བསོད་སྙོམས་ལུ་བྱོན་པའི་ཡིན། བསོད་སྙོམས་ཟེརཝ་ད་ད་རིས་ནངས་པ་བཟུམ་སྦེ་ཏེ་སྤྱོད་འགྲམ་ཅིག་དང་གྲིབ་ཅིག་སྤྱོད་ཀྱི་གདང་ཅིག་འཐེན། ཏེ་མར་ལས་རྩམ་ཁུ་ཅིག་ཁ་ཕྱེ་རྩམ་ཁུ་ནང་ལུ་ཏེ་ཆུམ་འདྲཝ་ག་ཅི་གོ་ཅིག་འདི་སྦེ་འབག་འགྱོ་མི་འདི་མེན་པས། ཏེ་རོགས་ལྷུང་བཟེད་འདི་བསྣམས་བྱོནམ་ད་ལུ་རོགས་སྦྱིན་བདག་གིས་མར་ལས་ཏེ་ལྟོ་ཀྲིག་ཀྲི་སྦེ་འབད་བཞག་འོང་། འབད་བཞག་མི་གི་ཏེ་ལྟོ་ཚོདམ་ཏེ་རྒྱ་གར་ནང་ལུ་ཏེ་ཟས་ཁ་ཟས་འབོལ་དྲགས་ཨིན་མས། ད་ཨ་ནི་མར་བསོད་སྙོམས་ལུ་བྱོན་མི་ཅིག་དང་རོགས་ཀྱིས་གདན་འདྲེན་ཞུ་མི་ཅིག་ཁག་གཉིས་འདུག། ད་ཧ་ལམ་འབད་མི་ཚུ་རང་གི་བསོད་སྙོམས་ལེན་ཏེ་གི་བཞེས། ཏེ་ལ་ལུ་རོགས་སངས་རྒྱས་ཀྱི་སྦྱིན་བདག་དད་པ་ཅན་ཚུ་གིས་ད་རིས་ཁྱིམ་པ་ནང་ལུ་དགེ་སློང་དགེ་འདུན་ཆ་ཁྱབ་བྱོན་དགོ་སྨ་རེ། ད་རིས་ང་གིས་གསོལཝ་དྲངས་ནི་ཨིན་ཟེརཝ་ད་དེ་ལུ་ཡར་ལས་སྡེ་ཚན་སྦེ་བྱོན་ཏེ་གི་ཏེ་མར་ལས་གསོལཝ་འདི་བཞེས། གསོལཝ་འདི་བཞེས་ཚརཝ་ད་དེ་ལས་ལོག་སྟེ་གི་ཡར་བྱོན། བསོད་སྙོམས་འབད་མི་འབད་བ་ཅིན་མར་ལས་ལྷུང་བཟེད་སྟོང་པའི་ནང་ལུ་དེ་ལས་ཟས་ཀྱི་ལེན་འབག་ཞིནམ་ད་ཏེ་རང་བཞུགས་ས་གི་ཏེ་ཁྱིམ་འདི་ནང་ལུ་བྱོན། དེ་ལས་གསོལཝ་འདི་བཞེས། ཏེ་འདི་ལྷུང་བཟེད་འཁྱུ་འཁྱུ། དེ་ལས་ཕྱག་བསིལ་ཞབས་བསིལ། དེ་ལས་ཏིང་ངེ་འཛིན་ལུ་བཞུགས་སྦེ་སྦེ་འབད་མི་འདི་ཨ་ནི་ཧེ་མ་གི་གནས་སྐབས་ཨིན། ཨ་ནི་རྒྱ་གར་ལུ་སངས་རྒྱས་རྒྱ་གར་ལུ་ཨ་ནི་སྦེ་མཛདཔ་ད་ལུ་སྟབས་བདེ་ཏོག་ཏོ། དེ་ལས་ཨ་ནི་ད་ཅི་ཡར་གསོག་འཇོག་ཟེར་མི་དང་མཚམས་ཀྱི་ནང་དུ་རྩོད་པ་མེ་འབུད་པ་ཟེར་མི་ཚུ་གི་ལྟུང་བ་འདི་ག་ནི་ཡང་མི་འབྱུང་། ད་དུས་རྒྱ་བོད་འབྲུག་སོགས་ཀྱི་ཡུལ་གྲུ་ཕལ་ཆེར་ན་རི་ཁྲོད་དུ་བཞུགས་ལོང་མེད་པར་དགེ་འདུན་པ་ཡིས་ཟན་སྦྱིན་རྟག་པར་ལྷུང་བཟེད་ཁྱེར་ཏེ་གྲོང་ཡུལ་དུ་ཕེབས་དགོས་ན། ཏེ་ད་དུང་ཡང་ཏེ་ཐའི་ལེནཌ་དང་ཨ་ནི་ཚུ་ནང་འདི་ཧེ་མ་གི་སྲོལ་ཨ་ཙི་རེ་འདུག། འདི་མེན་པའི་གི་ཡར་བོད་ཀྱི་ཡུལ། ང་བཅས་འབྲུག་པའི་ཡུལ། འབྲས་ལྗོངས་ཀྱི་ཡུལ། ནེ་པ་ལི་གི་ཡུལ། ལ་དྭགས་ཀྱི་ཡུལ། ཨ་ནི་ཚུ་ནང་ལུ་ཏེ་རི་ཁྲོད་ལུ་བཞུགས་ལོང་མེད་པར་དགེ་འདུན་པ་ཡོད་ཚད་ཉིནམ་རིང་ཆ་ར་ཏེ་ལྷུང་བཟེད་སྟོང་སྟེ་བསྣམས་སྦེ་གྲོང་ཡུལ་ལུ་ཏེ་བྱོན་དགོ་པ་ཅིན་ཡོན་ཆབ་གཉིས་ཀར་བྱ་ཐབས་མི་བདེ་བ་ཇི་ཙམ་འབྱུང་བ་ཤེས་ཐུབ་ཟེར། ཏེ་རང་བཞུགས་ས་འདི་དང་གྲོང་ཡུལ་འདི་ཐག་རིང་དྲགས་ཨིན་མས། ང་བཅས་ར་ཁྱིམ་ནང་སྡོད་མི་ཆ་ཁྱབ་ཏེ་རང་བཟའ་ནི་ཡང་མི་ལང་པས། ཐ་ན་ནང་གི་ཏེ་བཟའ་ཚང་ཨ་ཨའི་ཨ་ལུ་ག་ར་བཟའ་ནི་སྦེ་སྡོད་སྡོད་པ་དགེ་སློང་ཅིག་ཐོན་སོང་པ་ཅིན་ད་ཁོང་གི་ཀ་ལ་ཛམ་ནང་གི་ལྟོ་འདི་དགེ་སློང་ཅིག་གིས་ལྷུང་བཟེད་ར་མི་གང་། ད་ཨ་ནི་འབད་བ་ཅིན་ཏེ་སྦྱིན་བདག་ལུ་ཡང་སྟབས་མི་བདེ། དགེ་སློང་ལུ་ཡང་སྟབས་མི་བདེ། དེ་ལས་དགེ་སློང་ཡང་མང་ཤོས་ར་ཏེ་ལྟོཝ་སྦེ་ལུས་འོང་། ཏེ་སྦྱིན་བདག་ཡང་ཕར་ལས་སོང་ས་མཐོང་པའི་སྒོ་ལས་ཙིགཔ་ཟ། ཏེ་ཡང་ཅིན་མེན་སྒོ་ཐག་ཟེར་བསྡམ་བཞག་འོང་། ཡང་ཅིན་མེན་ཏེ་ཤ་ཏ་ཟེར་ཅིག་ཚུ། དེས་ན་ཕན་པ་ལྟ་ཅི་ཉེས་པའང་འབྱུང་སྲིད། ཨ་ནི་ད་དུང་བསོད་སྙོམས་ལུ་བྱོན་ལྷང་པ་ཅིན་ཏེ་ཉེས་པ་འབྱུང་འོང་། དེ་བས་རི་ཁྲོད་དུ་སྒྲུབ་པར་བཞུགས་མཁན་ལ་འབྲུ་རིགས་གསོག་འཇོག་བྱེད་པ་དང་མེ་འབུད་པ་སོགས་རང་བཞིན་གྱིས་མི་བྱེད་ཐབས་མེད་ཡིན་པས། དེ་ལྟ་བུའི་རིགས་སྔར་དུས་ཀྱི་ཡོན་ཏན་རྣམས་ད་དུས་ཀྱི་སྐྱོན་དང་། སྔར་དུས་ཀྱི་སྐྱོན་རྣམས་ད་དུས་ཀྱི་ཡོན་ཏན་དུ་གྱུར་པ་ལ་སངས་རྒྱས་ཀྱིས་གནང་བ་དང་བཀག་པ་ཡང་དེའི་རྗེས་སུ་འགྲོ་བ་ཡིན་སྙམ་ཟེར། ཏེ་ཨ་ནི་འབདཝ་ད་ད་ལྟོ་རི་ཁྲོད་ལུ་བཞུགས་མི་ཅིག་འབད་བ་ཅིན་ཉལ་ས་བཀོ་བཞག་འབད་དགོ་པས། དེ་ལས་མེ་ཕུ་དགོ་པས། དེ་ལས་རང་གིས་འབད་འབད་ཟ་དགོ་པས། ཏེ་ཨ་ནི་ཟཝ་ད་ཏེ་ད་ཅི་མར་གྲོང་ཡུལ་ལས་མར་འགྱོ་མི་གི་སྟབས་མ་བདེཝ་དེ་ག་ནི་ཡང་མ་ཐོན་པར་ཏེ་སྟབས་བདེ་ཏོག་ཏོ་འོང་གི་ཨིན། ད་ཧེ་མ་རྒྱ་གར་ནང་ཨ་ནི་སྦེ་གསུངས་གསུངསམ་ཨིན་ཟེར། ད་ལྟོ་རྒྱ་གར་ནང་ལས་ཀྱི་ཕྱག་ལེན་དེ་ད་ལྟོ་ང་བཅས་ཀྱིས་ལག་ལེན་འཐབ་མ་ཚུགས་པར་ད་རི་ཁྲོད་ལུ་ཉལ་ས་བཀོ་བཞག་འབད་རང་གིས་འབད་ཟ་མི་འདི་ལུ་ལྟུང་བ་འཁྲི་བ་ཅིན་ཏེ་ཐུན་བཏང་སྟེ་ཏེ་ཕན་ཡོན་ཡང་མི་ཐོབ་ནི་མས། ག་ཅི་སྨོ་ཟེར་བ་ཅིན་འབྲུ་རིགས་གསོག་འཇོག་བྱེད་པའི་གི་ལྟུང་བ་ཅིག། མཚམས་ཀྱི་ནང་དུ་རྩོད་པའི་ལྟུང་བ་ཅིག། མེ་འབུད་པའི་ལྟུང་བ་ཅིག། བྱིན་ལེན་མ་བྱས་པའི་ལྟུང་བ་ཅིག། དེ་ལས་ཏེ་ལྟུང་བ་གསུམ་བརྩེགས་བཞི་བརྩེགས་ཏེ་ཉིནམ་ད་རེས་ཡང་འཁྲི་ནངས་པ་ཡང་འཁྲི་མ་ཤི་ཚེ་གང་ལུ་ཏེ་ལྟུང་བ་འདི་འཁྲི་སྡོདཔ་ད་ཏེ་ལྟུང་བ་གི་ཏེ་ཁུར་ཆ་ལངམ་སྦེ་འགྱོ་ནི་མ་གཏོགས་མི་འགྱོ་ནི་མས། ཏེ་ད་ལྟོ་ཨ་ནི་ལྟུང་བ་མ་བྱུང་མི་ཧེ་མ་གི་སྐྱོན་འདི་ད་ལྟོ་གི་ཡོན་ཏན། ཧེ་མ་གི་ཡོན་ཏན་འདི་ད་ལྟོ་གི་སྐྱོན་སྦེ་འགྱོཝ་ད་ལུ་སངས་རྒྱས་ཀྱིས་གནང་བ་ཡང་བཀག་པ་དེའི་རྗེས་སུ་འགྲོ་བ་ཡིན་སྙམ། སངས་རྒྱས་ཀྱིས་གནང་བ་དང་བཀག་པ་ཡང་ཨ་ནི་ཤུལ་ཤུལ་བདའ་སྟེ་ད་ལྟོ་བཏུབ་མི་ཆ་ཁྱབ་འདི་ཏེ་སངས་རྒྱས་བཞུགས་ཡོད་པ་ཅིན་གནང་བ་གནང་། མ་བཏུབ་མི་འདི་སངས་རྒྱས་བཀག་པ། སངས་རྒྱས་ད་ལྟོ་བཞུགས་ཡོད་པ་ཅིན་ཏེ་ཡར་ཁྱིམ་ནང་གཙང་ས་སྡོད་དགོ་ཟེར་གསུངས། ཏེ་ལྷུང་བཟེད་འབག་མར་གྲོང་ཡུལ་ལས་མར་བཤལ་ལྟོ་ལྷང་པར་འགྱོ་བ་ཅིན་ཉེས་པ་ཡོད་ཟེར་ཨ་ནི་སྦེ་གསུངས་ཏེ། ཨ་ནི་ཏེ་ད་ལྟོ་སྐབས་ཀྱི་ཨ་ནི་ཕན་ཡོན་ཏེ་བལྟ་དགོ། ད་ཨ་ནི་འབདཝ་ད་ང་བཅས་རའི་སྲུང་བ་ཟེར་མི་འདི་ག་ར་འདུལ་བ་གི་ལག་ལེན་ཨིན་རུང་འདྲ། ཆོསཔ་ཨིན་རུང་འདྲ། མ་ཆོསཔ་ཨིན་རུང་འདྲ། ག་ཅི་འབད་དགོཔ་ཨིན་རུང་འདྲ། ཨ་ནི་སངས་རྒྱས་ཀྱི་གནང་བ་འདི་ཨ་ནི་ཅིག་གནང་ནུག། བཀག་པ་འདི་ཨ་ནི་སྦེ་ཨིན་པས། ལག་ལེན་འདི་ཨ་ནི་སྦེ་འབད་མི་ཆོག་གསུངས་མི་འདི་དོན་དག་ཨ་ནི་ཨིན་པས། འབད་ཆོག་གསུངས་མི་འདི་ཨ་ནི་ཨིན་པས། ཨ་ནི་འབདཝ་ད་ལུ་འདི་གི་ལམ་འདི་ཨ་ནཱ་ཁོ་ལུ་ཕོག་པས་ཟེར་མི་འདི་ད་ལྟོ་ང་བཅས་ར་གློག་རིག་ནང་ལུ་ས་བཀྲ་འཛམ་བུ་གླིང་གི་ས་བཀྲ་ཨིན་རུང་འདྲ་ན་གནམ་གྲུ་ནང་འགྱོ་འདི་གི་གློག་རིག་ནང་ལུ་བལྟཝ་ད་ཏེ་རྩ་ལས་འཛོལ་བ་མེད་པར་ཀྲིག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 ་ཧ་གོ་དོ་བཟུམ་སྦེ། ཨ་ནི་རང་གི་སེམས་ལུ་ཁྲ་ལམ་ལམ་སངས་རྒྱས་ཀྱི་ཆོས་འདི་ཨ་ནི་གི་ཐོག་ལས་ལག་ལེན་འཐབ་དགོ་མ་གཏོགས་ཕར་ལས་དེ་སྦེ་སླབ་སྟེ་ཕར་ལས་མི་བཏུབ་ཟེར་སླབ་སྟེ་ཕར་ལས་རྩོད་པ་རྐྱབ་སྟེ་ཟེར་ཏེ་རང་ལུ་ངེས་ཤེས་གདེང་ཟེར་མི་འདི་ག་ནི་མེད་པར་ཏེ་རོགས་ཀྱི་རྗེས་སུ་འབྲངས་པ་ཅིན་ཏེ་མི་བཏུབ། མདོར་ན་རང་སེམས་ཉོན་མོངས་པ་དང་དེ་ཡི་ཕྱོགས་ལ་ཉེ་བའི་རིགས་ཀྱི་སྤྱོད་པ་སྤངས་ཤིང་ཟེར། ད་ ཨ་ནཱ་ཚིག་འདི་གཅིག་ཆད་སོ་འདུག། ད་ལྟུང་བ་འདི་གི་ཁ་ཐུག་ལས་ཨ་ནེམ་ཅིག་བསྲུང་དགོ། ཨ་ནི་ཕན་ཆད་བསྲུང་མི་དགོ། བསྲུང་དགོ་པ་ནི་བསྲུང་མ་དགོ་མི་ཨ་ནི་འདི་རྩ་ལས་ར་ཐག་བཅད་མི་ཤེས། ག་གིས་ཐག་བཅད་མི་ཤེས། ད་ག་ཅི་འབད་དགོ་པས་ཟེར་བ་ཅིན་རང་གི་སེམས་ཉོན་མོངས་པའི་དབང་དུ་སོང་། ཡང་ན་ནི་ཉོན་མོངས་པ་གི་ཕྱོགས་དང་ཉེ་བའི་གི་རིགས་ཀྱི་ལཱ་འདི་འབད་བ་ཅིན་དེ་མ་བཏུབ་པས་སྤང་དགོ། ཏེ་རང་གི་སེམས་འདི་ཉོན་མོངས་པ་དང་མ་འདྲེས་པ་དེ་ལས་ཕན་པའི་གི་དབང་དུ་གི་ཕན་པའི་གི་བྱ་བ་ཆ་ཁྱབ་འབད་བ་ཅིན་དེ་ལས་བླང་དགོ། དེ་ལས་ཡང་ཕམ་པ་ལྟ་བུ་སྡིག་པའི་གི་ལས་སྔོན་མ་འབད་མི་ཚུ་པི་ཙ་སྦེ་བསྲུང་། ད་ལྟོ་ཡུལ་དུས་ཀྱི་དབང་ལས་བསྲུང་དཀའ་བ་རྣམས་བཏང་སྙོམས་སུ་འཇོག་ཟེར། ཏེ་ད་ལྟོ་གི་ང་གིས་འཚོ་བ་བཞེས་སྟངས་སྐོར་ལས་སླབ་པ་མ་གཏོགས་ད་འདི་བཟུམ་ལེ་ཤ་ཡོད། སྤང་ལྟུང་ཚུ་ནང་འབད་བ་ཅིན་ཨ་ནི་ཧེ་མ་གི་བསྲུང་བྱ་འདི་གིས་ད་ལྟོ་དུས་ཀྱི་གནས་སྟངས་ཀྱིས་མ་པ་ལས་ར་འབད་དགོ་མ་བདེ། མ་པ་ལས་ར་སྟབས་མ་བདེ། ཁོ་རང་བཞིན་གྱིས་དུས་ཚོད་ར་འགྱུར་ཡར་སོང་སྟེ། གཙོ་བོ་རང་སེམས་འདུལ་བའི་ཐབས་ལ་བརྩོན་ན་དེ་ནི་འདུལ་བ་ཐམས་ཅད་ཀྱི། ཉིང་ཁུ་ཡིན་པར་གསུངས་པས་ཀུན་གྱི་ཐུགས་ལ་འདི་བཞིན་ངེས་འཚལ་ཟེར། ད་གཙོ་བོ་རང་སེམས་འདུལ་བའི་ཐབས་ལ་བརྩོན་པ་ཅིན་ཏེ་འདུལ་བ་འདུལ་བ་ཟེར་མི་འདི་གི་བཅུད་ངོ་མ་ཉིང་ཁུ་འདི་ད་ཨ་ནི་ཨིན། ད་ཨ་ནི་ཁྱེད་ཀྱིས་ཏེ་སེམས་ཁར་བཞག་དགོ་ཟེར། ད་ཁྱེད་ཀྱིས་ཧ་ལམ་ཅིག་ཏེ་དེ་མ་བཏུབ་པའི་ཕྱོགས་ལུ་རྩོད་པ། དེ་ལས་དེ་བཏུབ་དགོ་པའི་གི་ཁུངས་ད་ཨ་ནི་ཚུ་ཏེ་ག་ར་ཏེ་ཁྱེད་རྐྱངམ་ཅིག་མེན་པར་ད་གཞན་གྱིས་ཡང་ཧ་གོ་སྟེ་གིས་ཏེ་གཞན་ལུ་དྲི་བ་འབད། གཞན་ལུ་ཁུངས་བཀལ། དེ་ལས་མ་མཐུན་མི་ཆ་ཁྱབ་ཚར་བཅད། དེ་ལས་འབད་དགོ་པའི་གི་ཏེ་འགན་ཁུར་ཅིག་ཡོདཔ་ཨིན། ད་ཨ་ནི་འབདཝ་ད་ད་ལྟོ་ཕར་ལས་རྩོད་པ་རྐྱབ་མི་འདི་གིས་ཏེ་ཆོས་ལུགས་ག་ར་ཁ་མ་མཐུན་པ་ཏེ་འབྲུག་རྐྱངམ་ཅིག་གིས་ཐག་བཅད་མི་ཆོག། དེ་ལས་རྒྱལ་པོའི་དབང་ཆ་གིས་ཐག་བཅད་མི་ཆོག། རྗེ་མཁན་པོའི་དབང་ཆ་གིས་ཐག་བཅད་མི་ཆོག། དེ་ལས་རྙིང་མ་གིས་མོས་མཐུན་མ་འབད་བར་དེ་ལས་གནང་མི་ཆོག། ཏེ་རྒྱལ་བ་རིན་པོ་ཆེ་གིས་ཡང་ཐག་བཅད་མ་ཐུབ་མི་གི་ལཱ་འདི་འབད་མི་ཆོག་ཟེར། ཏེ་ཨ་ནི་ཚུ་ཐོནམ་ད་ལུ་ད་ཁོ་རྐྱངམ་ཅིག་གིས་སླབ་པ་ཅིན་ཏེ་ང་བཅས་ཨ་ཙི་ཐེ་ཚོམ་ཟ་ནི་མས་པ། ད་རུང་བོད་ཀྱི་ཆོསཔ་ཡོངས་རྫོགས་ཅིག་གིས་ར་དེ་སྦེ་སླབ་དོ་ཡོདཔ་འདྲས་མནོ། ཏེ་དེ་སྦེ་མེན་པས། དེ་ལས་འདི་ནང་པ་ར་ཏེ་རོགས་དགེ་ལུགས་ཀྱི་དགེ་བཤེས་ངག་གི་དབང་ཕྱུག་ཟེར་མི་འདི་གིས་ཏེ་འདིའི་སྐོར་ལས་ཏེ་ཁུངས་གནམ་མེད་ས་མེད་ལེགས་ཤོམ་བཀོད་དེ་འདུག། འདིའི་ནང་ལས་ད་ལྟོ་ང་བཅས་ར་གིས་ཧ་གོ་མི་གི་ཁུངས་དོན་ཚན་གཉིས་འདུག། ཆོས་ཀྱི་འབྲུག་རྒྱལ་ཁབ་ནང་གི་རང་མགོ་རང་ཐོན་པའི་ལེགས་ཤོམ་སྦེ་སྡོད་མི་བཀའ་བརྒྱུད་རྙིང་མ་བར་གྱི་དཀྲུག་ཤིང་སློང་དགོ་པའི་རྒྱུ་མཚན་ག་ཅི་ཨིན་ན། ཆོས་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བོད་དང་འབྲུག་པའི་བར་ན་དཀྲུག་ཤིང་རྐྱབ་ནི་གི་འཆར་གཞི་བཟོ་དགོ་མནོ་ཡོད་ག་ཟེར། ད་ཨ་ནི་ཚུ་ཡང་ཤེས་དགོ། དེ་ལས་ད་སྤྱིར་བཏང་གི་ད་དགེ་སློང་མ་གི་བྱུང་ཚུལ། ད་དགེ་སློང་མ་གི་ད་ཨ་ནི་སྐོར་ལས་ལུང་ག་ར་ཏེ་དཔེ་ཆ་དཀའ་གནད་བརྒྱ་པ་དགག་ལན་གནམ་ལྕགས་ཀྱི་འཁོར་ལོ་ཟེར་མི་དེ་པོ་ཏི་ལང་པ་སྦེ་འདུག། ལྷག་པར་དུ་ད་རེས་ཨ་ནི་རྩོད་པ་འདི་བྱུང་ཚར་བའི་ཤུལ་ལུ་འདི་ནང་པ་ར་ཏེ་ཁོ་གིས་རྒྱབ་སྐྱོར་གནམ་མེད་ས་མེད་འབད། ཏེ་ཁོང་ད་ལྟོ་ཡང་རྩོད་པ་མཇུག་མ་བསྡུ། ཁོང་རང་གི་རྩོད་པ་དང་ང་བཅས་ཀྱི་རྒྱབ་སྐྱོར་འབད་ལྷན་རྒྱས་འདི་གུ་འདི་གིས་ཏེ་ང་བཅས་ལུ་བསྟོད་བསྔགས་རྗེས་སུ་ཡི་རང་ཡང་འདུག། ཏེ་ང་བཅས་དང་རྒྱལ་ཁབ་སོ་སོ་ཨིན་མི་མི་རིགས་སོ་སོ་ཨིན་མི་ཨིན་ཏེ་འབད་ས་ཅིག་རུང་ང་བཅས་ལུ་ཏེ་ངོས་ལེན་དང་དེ་ལས་རྒྱབ་སྐྱོར་འབད་མི་འདི་ལུ་ཏེ་ང་བཅས་ག་ར་གི་ཁ་ཐུག་ལས་བཀའ་དྲིན་ལེགས་སོ་བསམ་དགོཔ་ཨིན། ཏེ་སྤྱིར་གྱིས་ད་དགེ་སློང་མ་ལུ་ཁག་ཆེ་ཤོས་བཀའ་དྲིན་ཆེ་ཤོས་ད་སྐྱེ་དགུའི་བདག་མོ་སངས་རྒྱས་ཀྱི་ཡུམ་ཨིན་པས། ཨིནམ་ད་ལུ་དེ་གསོལཝ་བཏབ་ད་སངས་རྒྱས་ཀྱི་དགོས་པའི་དབང་གཅིག་གིས་སྦེ་རྩ་ལས་ཞལ་གྱིས་བཞེས་མ་བཏུབ་པས། ཞལ་གྱིས་བཞེས་མ་བཏུབ་པར་སྐྱེ་དགུའི་བདག་མོ་ཕར་ཕྱི་ཁར་བྱོན། དེ་ལས་བཤུམ་སྦེ་བཞུགསཔ་ད་ཏེ་ཀུན་དགའ་བོ་རྩ་ལས་ དེ་བཟོད་མ་ཚུགས་འཕགས་པ་ཀུན་དགའ་སངས་རྒྱས་སྐུ་མདུན་བཅར་ཏེ་གི་ཡང་ནས་ཡང་དུ་གསོལ་བ་བཏབ། ད་སྔོན་གྱི་དགེ་སློང་མ་འཁོར་རྣམ་པ་བཞི་ཚང་བ་དང་མཐུན་པ་བས་དེ་ཡང་དགོས། དེ་ལྷག་པར་དུ་སངས་རྒྱས་ཀྱི་ཡུམ་མ་མ་ཡིན་མས། བཀའ་དྲིན་ཆེ་དྲགས་ཡིན་མས་ཟེར་གསོལ་བ་བཏབ་ལས་བརྟེན་ཏེ་གི་དེ་ལས་འཕགས་པ་ཀུན་དགའ་བོ་འདི་གལ་ཆེ་དྲགས་ཅིག་སྦེ་མཐོང་མས། དེ་ལས་དུས་ཚོད་ཨ་ནེམ་ཅིག་ག་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱག་ལས་འཆར་གཞི་དེ་མ་བརྩམས་པར་བྱས། ད་ང་བཅས་ཀྱིས་འདི་མནོ་བསམ་ར་བཏང་མི་ཤེས་ནི་མས། དེ་དགོ་པས་ན་མ་དགོ་པས་ན་རོགས་མ་པ་ལས་ར་དེ་ལས་དེ་མ་དགོཔ་འདྲས་མ་པ་ལས་ར་མ་ཆོགཔ་འདྲས་ཟེར་མི་དེ་གུ་སྐད་དེ་སྦེ་ར་ལུས་སྡོད་ནི་ཨིན་པས། དེ་ཁོ་ར་གིས་མཛད་མ་ཚུགས་ཏེ་འབད་ས་ཅིག་རུང་ད་ང་བཅས་ཀྱིས་ཁོ་གི་ཤུལ་དང་འབད་ནི་གི་གོ་སྐབས་ཐོབ་ད་ལུ་དེ་ཁོ་གི་བཀའ་དྲིན་དེ་བཀའ་དྲིན་ཆེཝ་མས་མནོ་མས། ང་ར་གིས་འབད་བ་ཅིན་ད་གཞན་གྱིས་ག་དེ་སྦེ་བསམ་དོ་ག་དེ་ཞུ་ནི་མེད། དེ་ད་ལྟོ་གཙོ་བོ་ད་ཨ་ནེམ་ཅིག་སྦེ། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག།